ཝེ་མི་སོང་སོང་། ཝེ་ཐེའུ་ལ་ཐེའུ་རེད་ལ། ཝེ། རེད་ཐེའུ་ས་ཆུ་ལ་ཝེ། 在一楼，在一楼。 རྣམ་པ་ཚོས་གོང་དུ་གཟིགས་པ་འདི་ནི་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་ས་ནང་ལོགས་ལ་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་ཁྲོད་ནས་བོད་མི་ཞིག་གིས་ཁང་ཐོག་ནས་མཆོངས་ནས་རང་སྲོག་བཅད་པའི་གི་བརྙན་པར་འདི་རེད། རྒྱ་ནག་ནང་ལོགས་ལ་དེ་རིང་སྤྱི་ཟླ་10པའི་ཚེས་1སྟེ་ད་རྒྱ་ནག་གཞུང་མང་གཉིས་ནས་རྒྱལ་སྟོན་ཉིན་མོ་སྲུང་བརྩི་གནང་བཞིན་པའི་ཁྲོད་འདི་ལ་ཡ། ད་བོད་ནང་ལོགས་ལ་ཆ་མཚོན་ན་འདས་པའི་ཕྱི་ཟླ་9པའི་ཚེས་23ནས་25ལ་ནས་ཉིན་གྲངས་གསུམ་གྱི་བར་ལ་ཡ་བོད་མི་ལྔ་ཡིས་ད་བད་ཁོ་ར་ཏོག་དབྱིབས་གཉན་རིམས་ཀྱི་དཀའ་སྡུག་བཟོད་མ་ཐུབ་ནས་རང་སྲོག་བཅད་པའི་གི་གནས་ཚུལ་ཐོན་བཞིན་པ་སོགས་བོད་ནང་ལ་བོད་མི་རྣམས་ད་ཧ་ཅང་འུ་ཐུག་གི་གནས་སུ་གྱར་བཞིན་པའི་གི་ཛ་དྲག་གནས་སྟངས་ཅིག་ཆགས་ཡོད་པ་མངོན་གསལ་བྱུང་ཡོད་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་ད་ཨ་རིའི་ནང་དུ་རྟེན་གཞི་བྱས་པའི་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ལགས་དང་། བཞུགས་སྒར་རྡ་རམ་ས་ལ་ལ་ཡ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་གཉིས་དང་ལྷན་དུ་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་ཀྱི་ཁྲོད་ལ་ཡ་ད་བོད་ནང་ལ་ཡ་ད་ཛ་དྲག་གི་གནས་སྟངས་ག་འདྲ་ཆགས་ཡོད་མེད་འདིའི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ད་ལྟ་བོད་ནང་ལོགས་ནས་འདུག་སེ་ནས་ད་ཉིན་རེ་ཉིན་རེ་བྱས་ནས་འདུག་སེ་ནས་གཅིག་རྗེས་གཉིས་མཐུད་ཀྱི་ད་བརྙན་པར་མང་པོ་ཅིག་ཐོན་བཞིན་པ་རེད། ད་རྣམ་པ་གཉིས་ཀ་གི་ངོས་ནས་བརྙན་པར་འདི་གའི་ཚང་མ་གཟིགས་ཡོད་རེད། ད་ནོར་རྒྱས་ལགས་འདྲ་བོ་ཆ་བཞག་ན་ཁྱེད་རང་གིས་བརྙན་པར་འདི་གའི་ཚང་མ་གཟིགས་ཚར་བའི་མཇུག་ལ་ཡ་སྡོམ་འདྲ་བོ་ཅིག་ག་རེ་རྒྱག་ཐུབ་ཀྱི་འདུག་ལགས། ལགས་འོ། ད་རྩ་བའི་ད་ལྟ་ཉེ་བའི་ཆ་ལ་ད་ཉེ་བའི་ཟེར་ནས་འདས་པའི་གི་ད་ཟླ་བ་གཉིས་མ་ཟིན་ཙམ་བོ་ལ་ཡ་བོད་ས་ཡོངས་རྫོགས་ལ་ཡ་ད་ཏོག་དབྱིབས་ཀྱི་ནད་ཡམས་དེ་ཁྱབ་བསྡད་ཡོད་རེད། ད་འདིའི་རྐྱེན་གྱིས་ད་བོད་མི་ཚོ་ལ་ཡ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་དེ་འདི་རབ་དང་རིམ་པས་གནས་ཚུལ་ཐོན་ཡོང་གི་འདུག་བ་ལ། ད་གང་བྱས་བརྙན་ཐུང་མང་པོ་ཞེ་པོ་ཅིག་ཐོན་ཡོང་དུས་ད་གཙོ་བོ་དེ་ངེད་ཀྱིས་སྡོམ་བརྒྱབ་ནས་ཞུ་བ་ཡིན་ན། རྒྱ་ནག་གཞུང་གི་ངོས་ནས་དྲིལ་བསྒྲགས་བྱས་གཅིག་བྱས། ཕྱོགས་གཞན་དེ་ལ་ས་གནས་ས་ཐོག་ལ་ཡོད་བོད་མི་ཚོ་གི་དངོས་ཡོད་ཀྱི་གནས་སྟངས་ག་རེ་ཡོད་མེད་ཅིག་ཡོད་མ་རེད་ལ། ད་འདི་གཉིས་དེ་གི་ཨ་ནི་ཁྱད་པར་ག་རེ་ཡོད་མེད་དེ་ད་ཨ་ནི་ང་ཚོ་ད་བོད་ཀྱི་ཕྱི་ལོགས་ལ་བསྡད་པའི་བོད་མི་ཚོ་ད་དེ་གི་རྟོགས་ཐུབ་པའི་གི་ཚོ་ཆེད་དུ་འདི་གའི་དེ་བརྙན་ཐུང་དེ་གའི་དེ་ཧང་སང་གི་རྩ་ཆེན་པོ་རེད་མཐོང་སོང་ཞུ་ཡ་ཡིན། ལགས་སོ། དེ་ནས་ཉི་འོད་ལགས་ལ་དྲི་བ་ད་ག་རང་ཡིན། ད་ཁྱེད་རང་གིས་བརྙན་པར་འདི་གའི་ཚང་མ་གཟིགས་ནས་ད་ཁྱེད་རང་གི་ངོས་ནས་སྡོམ་རྒྱག་ཡ་འདྲ་བོ་ཅིག་ག་འདྲ་ཞིག་རྒྱག་ཐུབ་འདུག། ལགས་འོ། ད་སྤྱི་བཏང་གི་ཆ་ནས་ཨ་ནི་ཅིག་བོད་རང་སྐྱོང་ལྗོངས་ཟེར་ཡ་དེ་ནང་ལོགས་ལ་ནད་ཡམས་ཁྱབ་ཡ་དེ་གསལ་བསྒྲགས་བྱས་པ་དེ་སྤྱི་ཟླ་8པ་གི་ཚེས་8ནས་འགོ་བཙུགས་པ་རེད་བ། གསལ་བསྒྲགས་བྱས་པ་རེད། ཨ་ནི་ཚེས་9ནས་བཟུང་སྟེ་ཁོ་རང་ཚོ་གི་དྲ་རྒྱ་གི་སྒང་ནས་དམ་དྲག་བྱས་ཡ་དེ་འགོ་ཞུ་བཙུགས་པ་རེད། བཀོད་ཁྱབ་བཏང་བྱས་དེ་འདྲ་བྱས་པ་རེད། ད་ག་ནང་བཞིན་གྱི་ཨ་ནི་དེའི་རྗེས་ལ་ཡ་ཅིག་མི་མང་པོ་ཅིག་ད་ཁོང་ཚོས་ཟེར་ཡ་དེ་དཀྲོག་གཏམ་སྤེལ་གི་འདུག་ཟེར། དཔེར་ན་ཆ་བཞག་ན་སྨན་ཁང་ནང་ལ་མི་ཤོང་གི་མི་འདུག་ཟེར་ནས། ཨ་ནི་དེ་འདྲའི་གི་སྐད་ཆ་བཤད་པ་ཡིན་ན་དཀྲོག་གཏམ་རེད་ཟེར་དང་། ད་ནང་བཞིན་ད་དེའི་གི་མིང་ཐོག་ནས་མི་མང་པོ་ཞེ་པོ་ཅིག་འཇུ་བཟུང་བྱས་ཡོད་པ་དང་། ད་ནང་བཞིན་གྱི་ད་ཁ་སང་དེ་ཚེས་16 17། སྤྱི་ཟླ་9པའི་ཚེས་16 17དུ་བ་གི་ཨ་ནི་ཅིག་ལྷ་ས་གི་གསལ་བསྒྲགས་དང་གནས་སྟངས་དེ་ཚོ་བལྟས་པ་ཡིན་ན། མི་700ལྷག་ཙམ་ལ་ཡ་ཨ་ནི་ཁོ་རང་ཚོ་གི་ག་རེ་ལབ་དགོས་རེད། ད་ཉེས་ཆད་བཏང་ཡིན། ཉེས་ཆད་དེ་ཡང་ཅིག་བདེ་འཇགས་ཁྲིམས་ཡིག་གི་དོན་ཚན་25གཞིར་བཟུང་ཅིག་བཏང་ཡིན་ཟེར་དུས་ཨ་ནི་ད་དེ་ཉུང་མཐའ་ལ་ཡ་མི་རེ་ལ་ཡ་ཨ་ནི་ཅིག་ཉིན་5གི་འཇུ་བཟུང་། ཉིན་5དང་10བར་དུ་འཇུ་བཟུང་བྱས་ཡོད་པ་དང་། ཡང་མང་པོ་ཅིག་ལ་ཡ་ཅིག་ཁོ་རང་ཚོ་ཉེས་ཁྲིམས་དོན་ཚན་292བྱས་པ་དེ་བཏང་ཡིན་ཟེར་དུས་ཨ་ནི་ཉེས་ཚབས་ག་རེ་ལབ་དགོས་རེད། ད་ཅིག་ཉེས་ཆད་ཤུགས་ཆེན་པོ་ཞིག་བཏང་ཡོད་པ་བསྟན་དགོས་རེད། ཡིན་ན་ཡང་ད་དེ་འདྲའི་གི་དམ་དྲག་དང་དེ་འདྲའི་གི་ཉེས་ཆད་ཅིག་བཏང་མིན་ལ་མ་ལྟོས་པར། ད་དུང་བོད་མི་ཚོ་གི་སོ་སོ་གི་གདོང་པ་དངོས་སུ་སྟོན་བྱས་འདུག་ཅེས་གནས་སྟངས་རེད་འདུག་འགྲེལ་བཤད་རྒྱག་འོང་དུས་ཙ་ནི་རང་བཞིན་གྱི་འདི་གི་ད་ལྟའི་ཆ་ལ་ཡ་ནད་ཡམས་ཀྱི་གནས་སྟངས་དེ་ཛ་དྲག་ཆེན་པོ་ཞིག་ཆགས་ཡོད་དེ་ད་ག་རང་གིས་ཨ་ནི་གསལ་བཤད་བྱེད་ཐུབ་ཀྱི་འདུག་བསམ་གྱི་འདུག། འཇོན་ཐང་མེད་ན་མར་གློད། འཇོན་ཐང་མེད་ན་མར་གློད་ན། མར་གློད་ན་ད་སོ་སོ་ཤི་བ་ཡིན་ནའི་ལ་སོ་སོའི་མར་ཤི་བསྡད་རེད། དངོས་གནས་ཤི་བསྡད་རེད་དེ། པགས་ཤི་ཟ་བྱས་ཤི་བསྡད་རེད། དེ་ནས་གཞི་རྩ་ཁྱེད་རང་ཚོ་བལྟས་ཡ་ཁྱེད་མེད་པ་ཡིན་ནའི་ལ་ཁྱེད་རང་ཚོ་རྩམ་པ་བལྟས་ན་རྩམ་པ། རྩམ་པ་བལྟས་ན་ད་ང་ཚོ་བོད་རིགས་རེད་པ། རྩམ་པ་ཟ་ཐུབ་ཀྱི་རེད། གང་ག་ཟ་གི་རེད། ལགས་སོ། དེ་ནས་ད་ཉི་འོད་ལགས་ལ་མུ་མཐུད་ནས་བཀའ་འདྲི་ཞུ་ཆོག་རེད། ད་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ད་ལྟ་ཉེ་ཆར་གནས་ཚུལ་སྤེལ་བའི་ནང་ལོགས་ལ་ད་བོད་ནང་ལོགས་ལ་ད་ལྷ་ས་ཁུལ་གྱི་ས་ཁུལ་ཁག་ལྔ་ནང་ལོགས་ལ་ཡ་ད་བོད་མི་དེ་ཚོས་ཀྱི་རང་སྲོག་བཅད་པའི་གི་འདུག་གནས་ཚུལ་བཏོན་གནང་འདུག་འདིའི་ཐོག་ལ་ད་ལྟ་གནས་ཚུལ་ཅིག་གསར་པ་འདྲ་བོ་ཅིག་རེད། མི་གི་མིང་རེད། དེ་འདྲ་འདྲ་བོ་འདྲ་གང་ཤེས་རྟོགས་བྱུང་སོང་བས་ལགས། ལགས། ད་ད་ལྟའི་ཆ་ལ་ཡ་ང་ཚོ་དེ་སྒང་ལ་ཡ་ད་ལྟ་རྩད་གཅོད་བྱེད་བཞིན་པ་ཡིན། ཨ་ནི་མི་གི་གཞི་རྩའི་ཁོ་རང་ཚོ་གི་གནས་ཚུལ་གྱི་ཆ་ནས་ད་དུང་ཡིན་ན་ཨ་ནི་གསལ་བོ་ཅིག་རྩད་གཅོད་བྱུང་མ་སོང་། རྩ་བའི་ཆ་ནས་ཁ་སང་ད་ཅིག་བཀག་སྡོམ་བྱས་རྗེས་ཟླ་བ་གཅིག་གི་རྗེས་ལ་ཡ་མི་མང་པོ་ཅིག་གིས་སོ་སོའི་གདོང་པ་དངོས་སུ་སྟོན་བྱས་འདུག་ཅེས་ ཨ་ནི་ཅིག་གནས་སྟངས་དེ་ཚོ་འགྲེལ་བཤད་རྒྱག་ཡ་འགོ་བཙུགས་པ་རེད་བ་ལ། ཨ་ནི་ཛ་དྲག་གི་གནས་སྟངས་དེ་ཚོ་འགྲེལ་བཤད་རྒྱག་ཡ་འགོ་བཙུགས་པ་རེད་དེ། ཨ་ནི་ཅིག་ང་ཚོ་ལ་ཡ་ད་ལྷ་ས་རང་ནས་ཨ་ནི་ཚུར་གནས་ཚུལ་འབྱོར་བ་བྱས་པ་ཡིན་ན། ཨ་ནི་ཚེས་17ལ་ཁོ་རང་ཚོ་གི་གཞུང་འབྲེལ་གྱི་ད་ཅིག་ནོར་འཁྲུལ་མང་པོ་ཅིག་བྱུང་ཡོད་པ་དེ་ཚོ་སྔོན་མ་གི་ཁོ་རང་ཚོ་གི་གཞུང་གི་དྲིལ་བསྒྲགས་དེ་ཚོ་ལས་རྦད་ལོགས་སུ་བརྒལ་བསྡད་པ། ད་ནོར་འཁྲུལ་མང་པོ་ཤོར་ཡོད་པ་གི་དེ་ཚོ་ངོས་ལེན་བྱས་ཡོད་རེད་བ། དེ་དང་ངོས་ལེན་བྱས་པ་དང་མཉམ་དུ་ཨ་ནི་ཅིག་དགོངས་དག་དེ་འདྲ་བྱས་ཡོད་དེ་ལ་ཡིན་ནའི་ལས་དེ་འཁྲབ་སྟོན་ཙམ་ཡིན་པ། དེའི་གི་རྗེས་ལ་ཡིན་ནའི་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་སྒང་ལ་ཡ་འདུག་བྱས་གདོང་པ་སྟོན་བྱས་སྐྱོན་བརྗོད་བྱེད་མཁན་མང་པོ་ཞིག་འཇུ་བཟུང་བྱས་ཡོད་པ་དང་། ད་དེ་འདྲའི་གི་དམ་དྲག་མང་པོ་ཅིག་རྐྱེན་པས་གནས་ཚུལ་ཕྱི་ལོགས་ལ་ཐོན་ཡ་ལ་ཞེ་པོ་གི་དཀའ་ལས་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། དེ་ཡིན་ཙང་ད་ལྟའི་ཆ་ལ་མི་དེ་ཚོ་གི་ཅིག་ཞིབ་ཕྲའི་གི་གནས་ཚུལ་དང་དེ་ཚོ་ད་ལྟའི་ཆ་ལ་ལག་སོན་གང་ཡང་བྱུང་མ་སོང་། ཡིན་ནའི་དེའི་སྒང་ལ་ང་ཚོས་རྩད་གཅོད་ཞུ་བཞིན་པ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག། བོད་མི་ཚོ་གིས་སོ་སོ་རང་སྲོག་བཅད་གནང་ཡ་དང་དེ་འདྲས་ཀྱི་ད་གནས་ཚུལ་ཅིག་ཉེ་བའི་གི་ད་བདུན་ཕྲག་གཅིག་སྦུག་ལ་ཡ་དེ་འདྲས་ཞིག་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་འདུག་ཨ་ལ། རྩ་བའི་ཆ་ནས་ད་ལྟ་འདི་མང་ཆེ་འདུག་ཅིག་གནས་ཚུལ་དེ་གའི་དེ་ལྷ་ས་ཕྱོགས་ནས་རང་ཡིན་པ། ལྷ་ས་གི་སྦུག་ནས་ས་ཁུལ་ལྔ་གི་སྦུག་ལ་རེད་བ་ལ། ད་དེ་ཕྱི་ཟླ་9པའི་གི་ད་ལྟ་ང་ཚོ་ཕྱི་ཚེས་23དང་24གི 23ནས་25བར་ལ། དེ་གི་བར་དུ་ལ་ཡ་གང་བྱས་ཉིན་གཉིས་དེ་གི་སྦུག་ལ་ཡ་ཨ་ནི་མི་ལྔ་གིས་སོ་སོ་ཨ་ནི་ཁང་པའི་ཐོག་ནས་མར་མཆོངས་པའི་གི་གནས་ཚུལ་དེ་འདྲ་མང་པོ་ཅིག་འདུག་སེ་ཐོན་ཡོང་གི་འདུག། འདི་གའི་གི་བརྙན་ཐུང་དེ་འདྲ་ང་ཚོ་ལ་འབྱོར་སོང་། ད་ད་ལྟ་དེ་བརྙན་ཐུང་དེ་གའི་དེ་བལྟས་པ་ཡིན། ད་དེ་གའི་བརྙན་ཐུང་དེ་གའི་དེ་བལྟས་པ་ནས་ད་དེ་གཅིག་དེ་ལྷག་པར་དུ་ད་ལྟ་སྟོད་ལུང་གཞོང་པ་ལྷ་ཆུ་རེད་བ་ལ། ད་དེ་ལ་ཡ་ད་ལྷ་ས་གི་ད་ལྟ་ལྷ་སའི་ནུབ་ཕྱོགས་ལ་ཡོད་པའི་སྟོད་ལུང་གཞོང་པ་ལྷ་ཆུ་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ད་ལྟ་ནད་ཡམས་ཀྱི་རྐྱེན་གྱིས་ད་དེ་འདྲའི་སྨན་ཁང་ཆེན་པོ་ནས་རྒྱག་གི་འདུག་བ་ལ། ད་འདི་ཧྥང་སང་ཟེར་ཏེ་ཧྥང་སང་དེ་འདྲ་ཅིག་ཕ་གིར་ཡོད་པ་གི་འོ་འདི་གི་སྦུག་ནས་ཡ་མི་ཅིག་མར་མཆོངས་པ་ད་དེ་གི་མཆོང་རྒྱུ་གི་ད་དེ་གའི་ད་པར་དང་བརྙན་ཐུང་དེ་གའི་དེ་ང་ཚོ་ལ་དེ་འདྲ་ཡ་བྱུང་སོང་། དེ་མ་ཚད་ཡང་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་སྦུག་ལ་ཡ་ད་ལྟ་ཕ་གིའི་བོད་སྨན་གྱི་ད་ལྟ་མཐོ་སློབ་ཁང་། འོ་དེ་ཡིན་པ་ནས་མཐོ་སློབ་ཁང་དེ་ཚོ་དེ་འདྲ་བྱས་ནས་ད་ལྟ་ཧྥང་སང་ཅིག་ལ་བསྒྱུར་བཞག་ཡོད་རེད། དེའི་སྦུག་ནས་ཡིན་པ་ནས་ཐོག་ནས་མར་མི་ཅིག་མཆོངས་བྱས་དེ་འདྲ་གི་པར་དང་བརྙན་ཐུང་དེ་འདྲ་ང་ཚོ་མཐོང་བྱུང་། འོ་ད་དེ་གས་དེ་མ་ཚད། འདི་ནང་བཞིན་གྱི་ས་གནས་ལྷ་ས་གི་སྦུག་ལ་ཡ་ད་དེ་འདྲའི་ད་ལྟ་གྲངས་ཀ་ཐེབས་པ་སྦུག་ལ་ཡ་ལྔ་འདུག། ངས་ཚོད་དཔག་བྱས་པ་ཡིན་ན་ཕལ་ཆེར་ལྔ་ལས་མང་ས་རེད། ད་ཡིན་ནའི་ང་ཚོ་ད་ལྟ་གཞན་པ་དེ་ཚོ་ཞིབ་ཕྲ་གནས་ཚུལ་ཤེས་ཀྱི་མི་འདུག་སྟེ། ཡིན་ནའི་ད་ལྟ་བརྙན་ཐུང་མཐོང་ཡ་ཡོད་པ་དང་པར་རིས་མཐོང་ཡ་ཡོད་པ་དང་གྲངས་ཀ་ཐེབས་པ་སྦུག་ལ་ཡ་ད་ར་འཕྲོད་པ་དེ་ཚོ་ཡང་མི་ལྔ་ཆགས་འདུག་ཞུ་ཡ་ཡིན། ཨ་ནི་ད་ད་ལྟ་སྤྱིར་བཏང་ནས་གཉན་རིམས་ཀླད་ཀོར་གྱི་སྲིད་ཇུས་ལས་དེ་རྒྱ་ནག་གིས་ད་ས་ཁུལ་ཚང་མ་ནང་ལོགས་ལག་བསྟར་བྱེད་བཞིན་པ་ཞིག་ཆགས་ཀྱི་ཡོད་རེད་བ། ཉེ་ཆར་ད་ལྟ་ཧྲང་ཧའེ་ནང་ལོགས་ལ་ཤུགས་ཆེན་པོ་ཅིག་བྱས་ནས་ད་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། ང་ཚོ་ད་རྒྱལ་སྤྱིའི་བརྒྱུད་ལམ་ཐོག་ནས་ཚང་མས་མཐོང་ཡོད་རེད། རྣམ་པ་གཉིས་ཀྱི་ངོས་ནས་སྤྱིར་བཏང་ནས་བོད་ནང་ལོགས་ལ་འདི་ད་གཉན་རིམས་ཀླད་ཀོར་གྱི་སྲིད་ཇུས་ལག་བསྟར་བྱེད་སྟངས་དང་རྒྱ་ནག་གི་ས་ཁུལ་གཞན་དག་ནང་ལོགས་ལ་བྱེད་སྟངས་བར་ལ་ཁྱད་པར་འདྲ་བོ་ག་རེ་གཟིགས་སོང་། ཏོག་དབྱིབས་ནད་རིམས་འདི་ད་བོད་གཅིག་པུ་མ་རེད། རྒྱ་ནག་གཅིག་པུ་མ་རེད། རྒྱལ་ཁབ་འཛམ་བུ་གླིང་རྒྱལ་ཁབ་ཡོངས་རྫོགས་པར་ཁྱབ་བསྡད་ཡོད་རེད། རྒྱ་ནག་གི་སྦུག་ལ་ཡིན་པ་ནས་ད་ད་ལྟ་འདས་པའི་གི་ཟླ་ཤས་ཀྱི་སྦུག་ལ་ཡ་ད་ལྟ་རྒྱ་ནག་གི་རྒྱལ་ས་ཆེན་པོ་ད་ལྟ་ད་ཧྲང་ཧའེ་དང་ཤན་ཀྲེན་དང་དེ་གའི་གི་སྦུག་ལ་ཡ་ནས་ནད་རིམས་དེ་ཁྱབ་བྱས་ད་མི་མང་ཚོ་ལ་ཡ་རྒྱ་རིགས་ཚོ་ལ་ཡིན་པ་ནས་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་རེད་བ་ལ། ཡིན་པ་ནས་ཕ་གི་ལ་ཡ། ད་དེ་རྗེས་ལ་ང་ཚོ་ད་བོད་ཀྱི་ས་ཁུལ་ལ་ཡ་འདུག་སེ་དཀའ་ངལ་འཕྲད་ཡོད་དུས་དེ་གཉིས་བར་ཁྱད་པར་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། རྒྱ་ནག་གི་སྦུག་ལ་ཡ་མི་མང་ཚོ་ཡིན་པ་ནས་ཤུགས་ཆེན་པོ་ཐོག་ནས་བཤད་ཐུབ་ཀྱི་འདུག་བ་ལ། ཤུགས་ཆེན་པོ་ཐོག་ནས་བཤད་ད་སོ་སོ་གི་ཨ་ནི་གཞུང་དེ་ཚོ་སོ་སོ་གི་མི་མང་ལ་ཡ་ཞབས་ཕྱི་ཞུ་དགོས་ཟེར་ནས་ཁོ་ཚོ་གི་དེ་འདྲ་གི་བསམ་བློ་ཞིག་འཁྱེར་བྱས་ཤུགས་ཆེན་པོ་ཐོག་ནས་བཤད་ཐུབ་པ་ནང་བཞིན་གྱི་གཞུང་གི་ངོས་ནས་ཡིན་པ་ཡིན་ནས་འདི་ལ་ཡ་ག་ལ་གང་འཚམ་གྱི་བརྩི་འཇོག་བྱས་བྱས་ཉན་གྱི་འདུག་བ་ལ། སྐད་ཆ་དེ་ཚོ་མི་མང་གིས་ག་རེ་བཤད་ཀྱི་ཡོད་དེ། ཨ་ནི་འདི་གམ་གྱི་ཅིག་བོད་ལ་ཡ་ལག་བསྟར་བྱེད་པ་ནང་བཞིན་གྱི་དམ་དྲག་འདྲ་བོ་ཅིག་དང་དེ་ནས་བཀག་སྡོམ་ཤུགས་ཆེན་པོ་དེ་འདྲ་བྱེད་ཀྱི་ཡོད་དེ་ངས་དོ་སྣང་བྱུང་མ་སོང་། ཡིན་པ་ནས་ད་བོད་ཀྱི་སྦུག་ལ་ཡ་ནད་ཡམས་དེ་ཁྱབ་པའི་སྐབས་སུ་ཡ་བོད་མི་མང་པོ་ཞེ་པོ་ཅིག་གིས་སོ་སོའི་བསམ་ཚུལ་མང་པོ་ཅིག་གསུངས་ཡོད་རེད་བ་ལ། བརྙན་ཐུང་དང་དེ་འདྲ་བརྒྱུད་ནས་ཡ། ད་ཡིན་པ་ནས་འདི་གའི་དེ་ཚོ་མང་ཆེ་ད་དེ་ཁོ་གྲངས་ཀ་གཅིག་གཉིས་གསུམ་ཡོད་དུས་ད་ཞེ་དྲག་ཞེ་དྲག་གཞུང་གི་ད་དེ་བ་ཁོ་ཚོ་གི་ལས་བྱེད་དེ་ཚོ་གི་ཡར་བཞག་བྱེད་ཀྱི་མི་འདུག་སྟེ། ཕོན་ཆེན་པོ་ཞེ་པོ་ཅིག་ཕུང་ཡོང་དུས་ཨ་ནི་ཁོ་ཚོ་ཡ་ཁ་སང་ཕྱི་ཚེས་15ནས་བྱས་ནས་འགོ་བཙུགས་བྱས་ད་མར་ཚང་མ་བཀག་ཡ་འགོ་བཙུགས་སོང་བ་ལ། ཚང་མ་མེད་པ་བཟོ་གི་འདུག་བ་ལ། དེ་འདྲས་ཀྱི་ཐོག་ནས་ད་གང་ཅི་བསམ་ཚུལ་བཤད་མཁན་དེ་ཚོ་ལ་ཡ་བཀག་སྡོམ་བྱས་དང་ད་དམ་དྲག་བྱེད་སྟངས་དེ་འདྲས་སྒང་ལ་ཁྱད་པར་འདུག་ཟེར་ཞུ་ཡ་ཡིན། ལགས་འོང་། ད་ཁོང་གིས་གསུངས་པ་ནང་བཞིན་རེད། ད་ བོད་ནང་ལོགས་ལ་གནས་ཚུལ་སྤེལ་མཁན་དེ་ཚོ་གིས་ག་དུས་ནས་བཤད་བསྡད་ཀྱི་འདུག་ཁོང་ཚོས་ཀྱི་ལྷ་ས་གི་གནས་སྟངས་ཀྱི་ལྷ་ས་གི་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་དེ་ལྷ་ས་གི་མི་གཅིག་པོ་གིས་མ་གཏོགས་ཧ་གོ་གི་མི་འདུག་ཡིན་ནའི་ལས་ཕ་གི་ཧྲང་ཧའེ་ལ་ཡ་གནས་ཚུལ་བྱུང་སྐབས་ལ་ཡ་ད་རྒྱ་ནག་རྒྱལ་ཡོངས་ནས་དོ་སྣང་ཞེ་པོ་བྱས་པ་རེད། དེ་ལ་ཡ་ཨ་ནི། ད་ག་ནང་བཞིན་གྱི་དྲ་ལམ་གྱི་བསམ་ཚུལ་བཤད་མཁན་ལ་ཡ་ག་ལ་ག་ཙམ་གྱི་མི་ཚང་མ་གི་དོ་སྣང་བྱེད་ཀྱི་ཡོད་རེད། གཞུང་གི་ངོས་ནས་ཡིན་ནའི་ལས་དེ་ལམ་སང་ནག་བསུབ་བཏང་ཡ་དང་དེ་འདྲས་བྱེད་ཀྱི་ཡོད་མ་རེད། ཡིན་ནའི་ལས་ད་ཅིག་བོད་ནང་ལོགས་ལ་ད་ལྟ་བྱུང་བསྡད་པ་དེ་ཁོ་རང་ཚོ་གིས་ག་རེ་བཤད་ཀྱི་ཡོད་རེད། ང་ཚོས་གནས་ཚུལ་ག་རེ་སྤེལ་བ་དེ་ཨ་ནི་དེ་རིང་སྤེལ་བ་ཡིན་ན་ཨ་ནི་ལམ་སང་ལམ་སང་བསུབ་འགྲོ་གི་འདུག་ང་ཚོས་ད་ལྟ་གི་གནས་ཚུལ་གནས་སྟངས་དེ་ལྷ་ས་གི་གནས་སྟངས་དང་ལྷ་ས་གི་གནས་ཚུལ་དེ་གདང་ལ་རི་བོ་གི་ཕར་ཕྱོགས་ལ་བརྒལ་ཐུབ་ཀྱི་མི་འདུག་ད་རྡོག་རྡོག་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཁྱབ་ཐུབ་ཡ་ད་ཕར་ཞོག་ཐ་ན་རྒྱ་ནག་གི་འོག་ལ་ཡོད་པའི་གི་ད་ཅིག་བོད་ཤར་ཕྱོགས་ཀྱི་ས་ཆ་དང་ད་ག་ནང་བཞིན་གྱི་རྒྱ་ནག་གི་ཨ་ནི་ཞིང་ཆེན་གཞན་དག་ལ་ཡ་ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་ཛ་དྲག་གནས་སྟངས་དེ་ཚོ་ཁྱབ་ཐུབ་ཀྱི་མི་འདུག་ཟེར་ཡ་དེ་གཅིག་དེ་དེ་རེད་ཤག་ད་དེའི་རང་བཞིན་གྱི་རྒྱ་ནག་གི་དྲ་རྒྱ་གི་འགྲོ་སྟངས་དེ་ཁོ་རང་ཚོ་གཞུང་གི་སྟངས་འཛིན་འོག་ལ་ཡོད་རེད་བ་ལ། དེ་ཡིན་དུས་ཙང་ནི་བོད་ནང་ལོགས་ལ་ཛ་དྲག་གནས་ཚུལ་བྱུང་བསྡད་པ་དེ་ཁོ་རང་ཚོ་གཞུང་གི་སྟངས་འཛིན་རང་བྱེད་བྱས་དྲ་རྒྱ་ལ་ཡ་དམ་དྲག་རང་བྱེད་བྱས་ཨ་ནི་དེ་གཞན་པ་ལ་ཡ་ཧ་གོ་མ་བཅུག་ཡ་དེ། གཅིག་དེ་རེད་ཤག་ད་ནང་བཞིན་གྱི་ད་ཅིག་དྲ་ཐོག་ནས་བསམ་ཚུལ་བཤད་མཁན་ལ་ཡིན་པ་ཡིན་ན་ཅིག་མང་པོ་ཅིག་ལ་ཡ་དཀྲོག་གཏམ་གྱི་མིང་ཐོག་ནས་ཨ་ནི་ཅིག་ཉེས་ཆད་བཏང་ཡ་དང་ལྷག་པར་དུ་དེ་ལས་ཀྱང་ཚབས་ཆེ་བ་ཡིན་པ་ན་ད་ཁོ་རང་ཚོ་གིས་ཅིག་ག་དུས་ནས་དུས་སུ་ལྷག་པར་དུ་ཉེ་བའི་ཆར་ལ་ཡ་ད་གཟབ་གཟབ་བྱེད་དགོས་རེད། དྲ་ལམ་གྱི་སྤྱོད་ཚུལ་ལ་གཟབ་གཟབ་བྱེད་དགོས་རེད། རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་འདྲ་བོ་དང་དེ་འདྲའི་གི་གནས་ཚུལ་སྤེལ་ཡ་ཡོད་མ་རེད། ད་ཕལ་ཆེར་མེད་པ་ན་ཅིག་དྲ་ལམ་གྱི་དངོས་གནས་སྟངས་ཀྱི་གནས་ཚུལ་དེ་བཤད་པ་ཡིན་ན་གཞུང་ལ་ཡ་སྐྱོན་བརྗོད་དེ་བྱས་པ་ཡིན་ན་ཕལ་ཆེར་མེད་པ་ན་ད་ཕལ་ཆེར་རྒྱལ་ཁབ་ཁ་བྲལ་ལ་ཡ་ཅིག་འབྲེལ་བ་ཡོད་མདོག་མདོག་གི་རྣམ་འགྱུར་སྟོན་བྱས་དེ་འདྲའི་གི་དམ་དྲག་ཤུགས་ཆེན་པོ་བྱས་ཡ་དེ་ད་ཁྱད་པར་ཆེ་ཤོས་ཤིག་རེད་ཤག་ད་ནང་བཞིན་གྱི་ད་ཅིག་ལྷ་ས་དང་ད་བོད་རང་སྐྱོང་ལྗོངས་བོད་ཀྱི་ས་ཁུལ་དེ་ཚོ་ལ་ཡ་ཅིག་གི་བཀག་ཉར་ཁང་ལ་ཡ་ནད་རྟགས་ཡོད་མེད་གཉིས་ཀ་ཁྲིད་འགྲོ་ཡ་གི་གནས་སྟངས་མང་པོ་ཞིག་བྱུང་བ་རེད། ད་ནང་བཞིན་གྱི་བཀག་ཉར་ཁང་མང་པོ་ཅིག་གི་ནང་ལོགས་ལ་ད་ཅིག་ཁ་ལག་དང་དེ་འདྲའི་གི་ཉལ་ཆས་དང་དེ་འདྲའི་གི་ཆ་རྐྱེན་དཔེ་མི་སྲིད་ཀྱི་ཞན་པོ་ཡོད་པ་གི་གནས་སྟངས་མང་པོ་ཞིག་བྱུང་བ་རེད། ད་དེ་ཚོ་ཨ་ནི་ཅིག་ཧྲང་ཧའེ་དང་དེ་འདྲའི་གི་གནས་སྟངས་ལ་བསྡུར་བ་ཡིན་ན་བོད་ནང་ལོགས་ལ་ཛ་དྲག་དཔེ་ཆེ་བ་དེ། ད་ནང་བཞིན་ད་ཅིག་ནད་ཡམས་ཀྱི་གནས་སྟངས་དེ་སྤྱི་བཏང་གི་ཆ་ནས་གཅིག་པ་རེད། ནད་ཡམས་ཁོ་ཛ་དྲག་ཆེ་ཆུང་གཅིག་པ་རེད་དེ། ཡིན་ན་ཡང་བོད་ནང་ལོགས་ཀྱི་དཀའ་ངལ་ཆེ་ཤོས་དེ་ནད་ཡམས་ཀྱི་དཀའ་ངལ་དེ་རེད་མི་འདུག་བ། དེ་བོད་ནང་ལོགས་དཀའ་ངལ་ཆེ་ཤོས་དེ་དམ་དྲག་ཆེ་དྲགས་པའི་དཀའ་ངལ་དེ་ཆགས་བསྡད་ཀྱི་འདུག་སྤྱི་བཏང་ནས་ད་ལྟ་རྣམ་པ་གཉིས་ཀ་གིས་གསུངས་སོང་། ད་འདུག་སེ་ནས་བོད་ནང་ལོགས་ལ་རྒྱ་ནག་གཞུང་ཕྱོགས་ཀྱི་ངོས་ནས་ད་ཚང་མ་ཚགས་ཚུད་པོ་འགྲོ་གི་ཡོད། བཟའ་ཆས་དང་ཅ་དངོས་དང་དེ་གས་ཚང་མ་དུས་ཐོག་ལ་སྐྱེལ་གྱི་རེད། ཁྱེད་རང་ཚོ་སེམས་ཁྲལ་དགོས་མ་རེད། ད་ཚང་མ་ཡག་པོ་ཞེ་པོ་ཡོད་གསུང་གི་ཡོད་རེད་དེ། ཡིན་ནའི་ད་ཡང་ཉེ་ཆར་གོང་གསལ་ཞུ་དགོས་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་ད་དུས་རྒྱུན་འདྲ་བོ་ཅིག་ཡིན་ན་ད་གཞུང་ཕྱོགས་ནས་འདུག་སེ་ནས་གོང་གསལ་ཞུས་ཚར་བའི་གཞུག་ལ་ཡ་ཁོ་རང་ཚོས་ཀྱི་ད་ནོར་འཁྲུལ་དེ་ཡོ་བསྲང་བྱས་དང་ཨེ་འདྲས་ཅིག་ཆགས་བསྡད་དུས་ད་རྣམ་པ་གཉིས་ཀྱི་ངོས་ནས་ད་གོང་གསལ་ཞུས་ཟིན་པའི་གི་མཇུག་ལ་ཡ་ད་ཅིག་གནས་སྟངས་འགྱུར་བ་ག་རེ་ག་རེ་ཐེབས་པ་གཟིགས་སོང་། ལགས་རེད། ད་གོང་གསལ་ད་ལྟ་འདི་ཕྱི་ཟླ་9་པའི་ཚེས་པ་17་ལ་ཡ་ད་ལྟ་ལྷ་ས་གི་སྤྱི་ཁྱབ་གཞོན་པ་ཁོ་རང་གིས་ཞུས་པའི་འགྲེམས་སྟོན་ལ་ཞུས་པའི་གི་རྗེས་ལ་ཡ་གོང་གསལ་ཞུས་པའི་རྗེས་ལ་ཡ་དང་པོ་འདི་ལ་ག་རེ་བྱུང་རེད་ཞུས་པ་ཡིན་ན། ཁོ་རང་གིས་གོང་གསལ་ཞུས་པའི་ཉི་མ་གཅིག་གཉིས་རྗེས་ད་རང་ལ་ཡ་ད་སྔས་ནས་མི་མང་ཚོ་གིས་སོ་སོ་གི་བསམ་ཚུལ་བརྙན་ཐུང་དེ་འདྲ་བརྒྱུད་ནས་བཤད་མཁན་དེ་གའི་ཚོ་ལ་མར་དམ་དྲག་བྱས་འགོ་བཙུགས་རེད་བ་ལ། དེ་གའི་དྲ་རྒྱ་སྦུག་ལ་ཡ་དེ་གའི་གི་གནས་ཚུལ་དེ་གའི་ཚང་མ་མེད་པ་བཟོས་དང་། ཨ་ནི་ཉེན་རྟོག་པ་གིས་ད་དེ་འདྲའི་གི་བརྒྱུད་བྱས་དེ་གའི་དྲ་རྒྱ་སྦུག་ལ་གནས་ཚུལ་སྤེལ་མཁན་དེ་ཚོ་ལ་ཡ་ཨ་ནི་མཇུག་འདེད་བྱས་བྱས་ཁོང་ཚོ་ལ་ཡ་རྩད་གཅོད་ཐུབ་པ་དང་ཁོང་ཚོ་ལ་ཡ་ཉེས་ཆད་བཏང་བ་དང་རེད་བ་ལ། ཨ་ནི་དེ་འདྲའི་གི་ད་ལྷ་སའི་གི་ཉེན་རྟོག་པ་ལས་ཁུངས་རང་གིས་དེ་འདྲ་བྱས་ནས་དྲ་རྒྱའི་སྦུག་ནས་གནས་ཚུལ་སྤེལ་གནང་སོང་བ་ལ། ཁོ་རང་ཚོ་གི་ད་བད་དེ་ནས་མར་མི་786་རེ་ཅིག་ལ་འདུག་བྱས་ནས་ཨ་ནི་ཉེས་པ་བཏང་ཡོད། ད་དེ་ཏོག་དབྱིབས་ཀྱི་ནད་རིམས་ཀྱི་དཀྲོག་གཏམ་སྤེལ་བའི་གི་ད་དེ་དབང་གི་ཐོག་ནས་ཨ་ནི་ཁོ་དེ་ཉེས་པ་བཏང་ཡོད་ལབ་ཡ་ཅིག་ད་རྩ་བའི་དེ་དཀྲོག་གཏམ་ཟེར་གང་ཡང་ཡོད་མ་རེད་དེ། མང་ཆེ་སོ་སོ་གི་དཀའ་ངལ་འཕྲད་པ་དང་ཚོར་བ་དང་ད་གནས་སྟངས་དང་དེ་བ་སྤྱི་ཚོགས་ལ་དཀའ་ངལ་ག་རེ་ཡོད་པ་དེ་གའི་ཚོ་མར་གསལ་བཤད་བྱེད་ཡོད་དང་བསམ་ཚུལ་བཤད་ཡོད་རེད། མ་གཞི་དེ་དཀྲོག་གཏམ་གང་ཡང་ཡོད་མ་རེད་ཟེར་ལ་ཞུ་ཡ་ཡིན། ད་འདི་དེ་དང་པོ་ནི་ཕྱིར་བ་ལ། ད་དེ་ནས་གཉིས་པ་དེ་ད་ལྟ་ཁྱེད་རང་གིས་བཀའ་འདྲི་ཞུ་བ་ནང་བཞིན་གྱི་ད་འགྱུར་བ་ག་རེ་ཐེབས་ཡོད་རེད་ཟེར། ས་གནས་ཀྱི་ལ་ཡ། ས་གནས་ལ་ཡ་ད་ལྟའི་ཆ་ལ་ཡ་འགྱུར་བ་ཆེན་པོ་དེ་འདྲ་གང་ཡང་མི་འདུག་ཟེར་ཞུ་ཡ་ཡིན། དགོངས་དག་ཞུ་ཡ་གི་གནས་སྟངས་ག་འདྲ་ཅིག་ལ་ཡ་དགོངས་དག་ཞུ་བར་ལབ་པ་ན། ད་སྤྱི་བཏང་བྱས་པ་ན་བོད་ལ་ཡ་ཁོ་རང་ཚོའི་གཞུང་ཕྱོགས་ནས་ནད་ཡམས་ཁྱབ་པ་འགོ་ཁྱབ་སོང་ཟེར་ཡ་གི་གསལ་བསྒྲགས་བྱས་པ་ནས་བཟུང་སྟེ་དྲ་རྒྱའི་སྒང་ནས་དོ་དམ་ཞུ་བྱས་པ་རེད་དེ། ཡིན་ནའི་ལས་ཟླ་བ་གཅིག་གི་རྗེས་ལ་ཡ་དམ་དྲག་ཤུགས་ཆེན་པོ་བྱས་ནས། ཟླ་བ་གཅིག་གི་རྗེས་ལ་ཡ་ད་བོད་མི་མང་པོ་ཞེ་པོ་ཅིག་ད་བརྒྱ་ཕྲག་མང་པོ་དེ་དུས་དངོས་སུ་ཐོན་བྱས། ཨ་ནི་དེ་འདྲ་བྱས་ནས་བརྙན་ཐུང་བཟོས། གནས་སྟངས་འགྲེལ་བཤད་བྱས། དེ་འདྲ་བྱས་པ་རེད་བ། ད་ནང་བཞིན་གྱི་ད་བོད་མི་སྟོང་ཕྲག་མང་པོ་གིས་དེ་ཁྱབ་སྤེལ་བྱས་དུས་ཙ་ནི་རང་བཞིན་གྱིས་ད་ཅིག་དྲ་རྒྱའི་སྒང་ནས་ལམ་སང་ཁ་ཐུག་བཀག་དགོས་ན་བཀག་མ་ཐུབ་པ་དེ་འདྲའི་འདྲ་བོ་གནས་སྟངས་བྱུང་དུས་ཙ་ནི། ད་རང་བཞིན་གྱིས་ཅིག་དེའི་མར་ཅིག་ཞོད་འཇགས་ཡོང་ཡ་གི་ཆེད་དུ་ཨ་ནི་དེ་འདྲའི་གི་དགོངས་སེལ་འདྲ་བོ་ཅིག་ཞུ་དགོས་ཁེལ་བ་རེད། ཡིན་ནའི་ལས་དགོངས་སེལ་ཞུ་བའི་ཉི་མ་ ད་ག་རང་གི་ཕྱི་ཉིན་དེ་ལ་ཚེས་18ཀྱི་ཉིན་མོ་ལ་ཡ་ལྷ་སའི་ཉེན་རྟོག་ཁང་གིས་གསལ་བསྒྲགས་བྱས་ནས། ཨ་ནི་ཅིག་གི་ཝེ་པོ་དང་ཆུ་དབྱིངས་ནང་ལོགས་ལ་ཡ་དཀྲོག་གཏམ་སྤེལ་བ་དང་གནས་ཚུལ་རྫུན་མ་བཟོས་པ་དེ་འདྲས་བྱས་པ་ཡིན་ན། ཨ་ནི་བདེ་འཇགས་ཀྱི་རྒྱལ་ཁབ་བདེ་འཇགས་ཀྱི་དོན་ཚན་25ནང་བཞིན་གྱི་ཨ་ནི་ཅིག་ཉིན་གྲངས་5ནས་10བར་དུ་གི་ཨ་ནི་འཇུ་བཟུང་བྱེད་ཡ་དང་། ད་ག་ནང་བཞིན་གྱི་དངུལ་ཆད་རྒྱབ་ཡ། ད་ག་ནང་བཞིན་གྱི་ད་སྤྱི་ཚོགས་ཀྱི་ག་རེ་ལབ་དགོས། ད་ཅིག་སྤྱི་ཚོགས་དཀྲུགས་པ་ཡིན་པ་ན་ད་ཉེས་ཁྲིམས་ཀྱི་སྒང་ནས་ཨ་ནི་ཉེས་པ་བཏང་གི་ཡིན་པ་གི་དེ་འདྲའི་གི་འཇིགས་སྐུལ་བྱས་བྱས། ད་ག་ནང་བཞིན་གྱི་ད་ཚེས་20 19་20དེ་ལ་ཡ་གཞུང་འབྲེལ་གྱི་དྲ་རྒྱ་རིམ་པ་ནང་ལོགས་ལ་ཡ་ཨ་ནི་ཅིག་ལྷ་ས་གྲོང་ཁྱེར་གཅིག་པུ་ནང་ལོགས་ནས་ཨ་ནི་ཅིག་མི་728ཙམ་དང་། ད་ག་ནང་བཞིན་གྱི་ད་གཞིས་ཀ་རྩེ་ནས་མི་བདུན། ད་ག་ནང་བཞིན་ད་དེ་མ་ཡིན་པའི་ས་ཕྱོགས་གཞན་པ་ནས་དཀྲོག་གཏམ་སྤེལ་བ་དང་། ཨ་ནི་གང་བྱུང་དུ་ཕྱི་ལོགས་ལ་འགྲོ་བ་ལ་སོགས་པ་མིང་ཐོག་ནས་མང་པོ་ཞེ་པོ་ཅིག་འཇུ་བཟུང་བྱས་པ་དང་། ཉེས་ཆད་བཏང་བ་དེ་འདྲས་བྱུང་བསྡད་ཀྱི་འདུག་བ་ལ། ལྷག་པར་དུ་ད་དེ་འདྲས་ཅིག་གནས་སྟངས་འོག་ནས་ད་མཐའ་མའི་མཐའ་དོན་ཨ་ནི་མི་མང་པོ་ཅིག་གིས་རིམ་པས་རིམ་པས་རིམ་པས་རང་སྲོག་བཅད་དགོས་ཀྱི་གནས་སྟངས་དེ་འདྲས་ཤིག་བྱུང་བ་རེད། བྱས་ཙང་དེའི་གི་དགོངས་དག་ཞུ་ཡ་དེ་གི་གནས་སྟངས་དམ་དྲག་ཆེ་ཡ་ལ་ཤུགས་ཆེར་བཏང་ཡ་མ་གཏོགས། དེའི་གི་ཅིག་གི་ཁོ་རང་ཚོའི་ཁ་ནས་བཤད་པ་ནང་བཞིན་གྱི་ཨ་ནི་ཅིག་མི་མང་གི་བསམ་ཚུལ་ལ་ཉན་བྱས་ཅིག་དཀའ་ངལ་སེལ་ཡ་གི་ཐབས་ལམ་ཅིག་རྩ་བ་ཉིད་ནས་བྱས་མི་འདུག་བསམ་གྱི་འདུག་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་གནས་ཚུལ་སྤེལ་བའི་ནང་ལོགས་ལ་གི་ད་ག་རང་གསུངས་ཤག་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བའི་ནང་ལོགས་ལ་གི་ད་ག་རང་ཆོམ་ད་སྡོམ་འགྲོ་སྐྱོན་གནང་འདུག་ད་བོད་ནང་ལོགས་ལ་གང་ལྟར་སྤྱི་བཏང་ནས་ད་གཉན་རིམས་ཀླད་ཀོར་ལ་སྲིད་ཇུས་སྤེལ་བ་འདི་རྦད་ཁོ་ར་ད་འགྲིག་གི་མེད་པ་དང་། འདི་གིས་མང་ཚོགས་ལ་ཕན་ཐོགས་ཡ་ལས་མང་ང་གནོད་སྐྱེལ་གྱི་ཡོད་པ་དང་། འདི་གས་ཅིག་འདུག་ཟེར་ནས་གསུངས་ཤག་ད་ག་ནང་བཞིན་འདི་སྔོན་ལ་ད་ཧྲང་ཧའེ་དང་འདི་གའི་ནང་ལོགས་ལ་གནས་སྟངས་ཛ་དྲག་ཆགས་པའི་སྐབས་སུ་མི་མང་གི་ངོས་ནས་འདི་ལ་ཡ་ད་རྒྱ་ནག་མི་མང་ཁོ་རང་རང་གིས་ད་གཉན་རིམས་ཀླད་ཀོར་གྱི་སྲིད་ཇུས་འདི་ལ་ཡ་ད་སྐྱོན་འཛུགས་ཤུགས་ཆེན་པོ་བྱས་པ་དང་། འདི་གས་ཀྱི་ད་རྣམ་འགྱུར་མང་པོ་ཅིག་བཏོན་ཡོད་རེད། ད་ག་ནང་བཞིན་རྒྱ་ནག་གི་དཔོན་རིགས་ཁག་ཅིག་གིས་ཡང་འདུག་ཟེར་ནས་ཁོ་རང་ཚོ་མཉམ་དུ་གི་ད་ལྟ་joint letter་ཞུ་གི་འདུག་དེ་འདྲས་ཅིག་བྲིས་པའི་གི་དེ་འདྲས་གནས་ཚུལ་ཐོན་ཡོང་གི་འདུག་ད་དེ་གའི་ཚང་མ་ལ་ལྟ་ནས་ད་ལྟ་གོང་གསལ་ད་ཞུས་ཟིན་པའི་གནས་སྟངས་ཆགས་དུས་སྒང་ལ་རྒྱ་ནག་གི་ངོས་ནས་ད་ལྟ་གཉན་རིམས་ཀླད་ཀོར་གྱི་སྲིད་ཇུས་འདི་ལ་འགྱུར་བ་བཏང་ཡས་ཀྱི་ཅིག་བསམ་བློ་འདྲ་བོ་ཅིག་ཡོད་པ་གཟིགས་ཀྱི་འདུག་ཨེ་ལགས། ཉི་འོད་ལགས། ཁོ་རང་ཚོས་ཀྱི་ཅིག་ཏོག་དབྱིབས་རིམས་ནད་ཀླད་ཀོར་གྱི་སྲིད་ཇུས་དེ་ཨ་ནི་འགྱུར་བ་བཏང་གི་རེད་དང་མ་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཕལ་ཆེར་ད་རྩ་བ་ཉིད་ནས་བཏང་གི་མ་རེད་བསམ་གྱི་འདུག་གང་ཡིན་ཟེར་བ་ན་ཕྱོགས་གཅིག་ནས་དེ་ལ་ཡ་ཅིག་རྒྱ་ནག་གི་སྔོན་མ་ནས་ཏོག་དབྱིབས་ནད་དུག་ཁྱབ་པ་ནས་བཟུང་སྟེ་ད་ཁོང་ཚོས་ཀྱི་ཞེ་པོ་ཏོག་དབྱིབས་ནད་དུག་གི་སྟངས་འཛིན་བྱེད་སྟངས་ཕྱོགས་འདི་ད་འཛམ་བུ་གླིང་ནས་ཨང་དང་པོ་ཡིན་ཟེར་ནས་འདུག་ཅེས་གསལ་བསྒྲགས་བྱེད་བསྡད་ཀྱི་ཡོད་རེད་བ། འབོར་ཤུགས་བཤད་བསྡད་ཀྱི་ཡོད་རེད་བ། བྱས་ཙང་ཁོ་རང་ཚོས་ཀྱི་སྲིད་ཇུས་དེ་ད་ནོར་ཡོད་པ་ཡིན་ནའི་ལས་ངོས་ལེན་རྩ་བ་ཉིད་ནས་བྱེད་དགོས་མ་རེད། ནོར་བ་དེ་ངོས་ལེན་རྩ་བ་ཉིད་ནས་བྱས་མེད་ཙང་ད་ལྟ་བར་དུ་བོད་ནང་ལོགས་ཡིན་ན་དཀའ་ངལ་དེ་འདྲ་ཞིག་འཕྲད་པ་རེད། བྱས་ཙང་མ་འོངས་པའི་ཆ་ལ་ཡིན་པ་ན་ཅིག་རྒྱ་ནག་གི་སྟངས་འཛིན་འོག་ལ་ཡོད་རྒྱུ་གི་ས་ཁུལ་ག་འདྲ་ཅིག་ལ་ཡང་རིམས་ནད་ཁྱབ་པ་ཡིན་ནའི་ལས་ཏན་ཏན་གྱི་ཁོང་ཚོའི་སྲིད་ཇུས་དེ་རྩ་བ་ཉིད་ནས་འགྱུར་བ་གཏང་གི་མ་རེད་བསམ་གྱི་འདུག་དེ་ཁོང་ཚོས་ག་རེ་ལབ་དགོས་རེད། ད་ཅིག་དེ་ལ་ཡ་ད་ཅིག་ང་རྒྱལ་མ་སོང་ནས་ཞེ་པོ་ཅིག་ཟིན་བསྡད་ཡོད་རེད། སྲིད་ཇུས་དེ་ཡང་དག་པ་ཡིན་པ་དང་རྦད་མཆོག་ཏུ་གྱུར་པ་ཡིན་པ་དང་རྒྱལ་ཁབ་གཞན་དག་སུ་གང་ཅིག་གིས་ལག་བསྟར་བྱེད་མ་ཐུབ་པ་ཅིག་ཁོང་ཚོས་བྱེད་ཀྱི་ཡོད་ལབ་ནས། དངོས་ཡོད་གནས་ཚུལ་སྒང་ནས་མི་མང་ལ་དཀའ་ངལ་འཕྲད་ཀྱི་ཡོད་མེད་ལ་མ་ལྟོས་པར་ཨ་ནི་དེ་འདྲའི་ཡིན་དུས་ཙང་ནི་ཕལ་ཆེར་དེ་ལ་ཡང་འགྱུར་བ་གང་ཐུབ་ཀྱི་མ་རེད་བསམ་གྱི་འདུག་རྩ་བའི་ད་ལྟ་ཏོག་དབྱིབས་ཀླད་ཀོར་གྱི་སྲིད་ཇུས་འདི་ལ་ཡང་འགྱུར་བ་ཐེབས་ཀྱི་རེད་དམ་མ་རེད་ཟེར་བའི་སྒང་ལ་དྲི་བ་འདི་ད་འདི་རྒྱབ་ལྗོངས་ཀྱི་སྦུག་ལ་ཡང་ཞུས་པ་ན་རེད་བ། དང་པོ་ཉིད་ནས་ཡང་འདི་སྲིད་ཇུས་འདི་སྒང་ལ་ཡང་རྒྱ་ནག་གི་སྦུག་ལ་ཡང་དགག་པ་རྒྱག་མཁན་མང་པོ་ཞེ་པོ་ཅིག་ཡོད་རེད། འདི་དེ་གི་རྐྱེན་གྱིས་མི་མང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་སྤྱི་ཚོགས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་ལ་དཀའ་ངལ་འཕྲད་པ་དེ་མི་མང་པོ་ཞེ་པོ་ཅིག་དགག་པ་རྒྱག་གི་ཡོད་རེད། མང་ཚོགས་ཀྱིས་དགག་པ་རྒྱག་པ་མ་ཟད་ཤེས་ལྡན་པ་གིས་དགག་པ་རྒྱག་གི་ཡོད་རེད། འདི་མ་ཚད་པའི་གི་གུང་ཁྲན་ཏང་གི་སྦུག་ལ་ཡིན་པ་ཡིན་ནའི་ཨ་ནི་མཐོ་རིམ་གྱི་མི་སྣ་མང་པོ་ཞེ་པོ་ཅིག་གིས་འདི་སྒང་ལ་ཡ་བསམ་ཚུལ་བཤད་བྱས། འདི་སྒང་ལ་ཡ་འདི་གི་གནོད་ཕན་ལ་གནོད་མང་བ་སྐྱེལ་གྱི་འདུག་ཟེར་ནས་འདི་ཁོང་ཚོ་གིས་བཤད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཚང་མ་ལོག་གིས་ད་ཡ་ང་ཚོ་ཧ་གོ་བའི་ཅིག་ག་གོ་དགོས་རེད་ཟེར་ན། ད་ལན་གྱི་ཏོག་དབྱིབས་འདི་ཀླད་ཀོར་ཟེར་གྱི་སྲིད་ཇུས་འདི་ལ་ཡ་འགྱུར་བ་ཁྱོན་ནས་རང་བཏང་གི་མེད་ཟེར་ལབ་ནས་ག་ཉི་མ་གཙོ་བོ་སྲིད་འཛིན་ཞི་ཅིན་ཕིང་དང་ད་ཁོང་གིས་ཁྲིད་པའི་གི་མཐོ་རིམ་གྱི་ལས་བྱེད་ད་དཔོན་རིགས་ཚོ་གིས་ད་རང་ཡིན་ཟེར་ལབ་ནས་ཐག་བཅད་རྒྱུ་ཞིག་རེད། འདི་ཐག་གཅོད་དགོས་པའི་གི་ད་རྒྱུ་མཚན་མང་པོ་ཅིག་ཡོད་རེད། ད་ག་ཅི་མི་མང་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན་རེད། སྤྱི་ཚོགས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན་རེད། རྒྱལ་ཁབ་ཀྱི་དཔལ་འབྱོར་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན་རེད། དེ་གའི་ཚང་མ་ལས་ལྷག་ག་ད་ད་ལྟ་གུང་ཁྲན་ཏང་གི་ད་འདི་འགོ་ཁྲིད་ད་གཏེར་དཔོན་ཞི་ཅིན་ཕིང་དབུས་པའི་དཔོན་རིགས་ཚོ་གི་བསམ་བློ་འཁྱེར་སྟངས་རེད། ཨ་ནི་སྲིད་ཇུས་བཟོ་སྟངས་རེད། དེ་གའི་དེ་ཨ་ནི་ཡང་དག་པ་ཡིན་པ་ཅིག་ལྟ་རེད་བ་ལ། དེ་འདྲ་གི་ཐོག་ནས་ལྷག་པར་དུ་ད་ལྟ་མཁྱེན་དགོས་པ་ཅིག་ག་རེ་ཞུ་བ་ན། རྒྱ་ནག་རྒྱལ་ཁབ་ཀྱི་ཆབ་སྲིད་འགྲོ་ལུགས་དང་སྲིད་ཇུས་བཟོ་སྟངས་དང་སྲིད་ཇུས་དེ་གའི་དེ་འཛམ་བུ་གླིང་ཁྱོན་ཡོངས་ལས་དེ་རྦད་ཁོ་རང་ལམ་ལུགས་དེ་ཡག་ཤོས་དེ་ཡིན་ཟེར་རྩ་བའི་དེ་ཤེས་དགོས་རེད་བ་ལ། ད་འོང་དེ་དང་པོ་ཉིད་ནས་བཤད་ཡོད་དུས། ད་ག་རང་མུ་མཐུད་ནས་ད་ནོར་གྱི་ཡོད་པ་ཡིན་ནའི་ཨུ་ཚུགས་རྒྱག་ནས་ད་ག་རང་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་ནི་ག་དུས་ཁྱོད་ནི་རང་ནོར་མེད་ཟེར་གྱི་ཡོད་རེད་ད། རེད་བ་ལ། ད་ནི་འཛམ་གླིང་གང་ཚང་གིས་མཐོང་བསྡད་ཀྱི་ཡོད་རེད། ཆ་ཚང་ལ་ད་དཀའ་ངལ་རྒྱ་ནག་བོད་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་དམ་མེད། ད་ང་ཚོ་བོད་གཅིག་པུ་མ་རེད། རྒྱ་ནག་གང་ཚང་ལ་ཡོད་དེ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་ལ། བྱས་ཙང་འདི་གི་ཐོག་ནས་བསམ་བློ་མཁྲེགས་བཟུང་ཞེ་པོ་ཅིག་དང་། ད་ག་རེ་ཞུ་དགོས། ད་ལྐུགས་པའི་ཨུ་ཚུགས་ཞུ་མ་རེད་པས། ད་ག་རེ་ཁ་ཐུག་ཞུ་བ་ནས་ལྐུགས་པའི་ཨུ་ཚུགས་རང་བརྒྱབ་ནས་ནོར་བཞིན་པ་མཐོང་གི་མཐོང་གི་ལ་ཡ་ཨ་ནི་མུ་མཐུད་ནས་ད་ག་རང་གནས་བསྡད་འདུག་ཟེར་ནས། འདི་ལ་ཡང་སྡོམ་གཞན་པ་ཕྱོགས་གཞན་པ་ཅིག་ནས་གསུངས་པ་ཡིན་ན། མི་མང་གི་ཚེ་སྲོག་དང་བདེ་འཇགས་ལས་ཨ་ནི་རྦད་ཁོ་ར་ཅིག་བསམ་བློ་ཅིག་དང་སྲིད་ཇུས་ཅིག་སྲུང་སྐྱོབ་བྱེད་གལ་ཆེ་འགྲོ་ཅིག་བརྩི་གི་ཡོད་པའི་བཟོ་འདྲ་ཅིག་ད་ལབ་ནས་མ་འགྲིག་ཡས་ཡོད་མ་རེད་བ་ལ། ལགས་རེད། ད་ས་པའི་ད་ལྟ་མི་མང་གི་གནས་སྟངས་དང་ད་ཉིན་རེ་གི་འཚོ་བ་དང་འདི་མ་ཟད་རྒྱ་ནག་རྒྱལ་ཁབ་ཡོངས་རྫོགས་ཀྱི་དཔལ་འབྱོར་གྱི་གནས་སྟངས་འདི་གའི་ཚང་མ་ལོ་དོ་ཕོག་ཕྱིན་ཡོད་རེད། ད་འདི་གའི་ཚང་མ་ལོ་གི་དོ་ཕོག་ཕྱིན་པ་ལས་ལྷག་ག་འདི་ཚང་མ་ལོ་ལ་ཡ་ད་གང་ཅི་མ་ཨང་ཀི་རིམ་པ་མ་སོང་རིམ་པ་གཉིས་པ་བཞག་ཡོད་རེད། འདི་གའི་ཚང་མ་ལོ། འདི་ལས་ལྷག་ག་དེ་ད་གང་ཅི་འགོ་ཁྲིད་ཚོ་དང་འདི་གའི་གི་ཁོ་རང་ཚོ་གི་སྲིད་ཇུས་ག་རེ་བཏིང་བ་ད་ག་རང་ཨ་ནི་བསམ་བློ་ག་རེ་འཁྱེར་བ་ད་ག་རང་རྦད་ཁོ་རང་ཡང་དག་པ་ཡིན། ད་ད་ག་རང་མུ་མཐུད་ནས་གནས་དགོས་ཀྱི་ཡོད་ས་འདི་བཤད་བསྡད་ཡོད་རེད། རྦད་ཨུ་ཚུགས་ལྐུགས་པའི་ཨུ་ཚུགས་རྒྱག་རྒྱག་བྱས། ད་འདི་ལ་འགྱུར་བ་ཐེབས་ཀྱི་རེད་མ་རེད་ཟེར་བ་དྲི་བ་ཅིག་ཡོད་རེད་བ་ལ། ད་དེ་རིང་འདི་ལ་དབྱེ་ཞིབ་པ་མང་པོ་ཞེ་པོ་ཅིག་གི་བསམ་བློ་མང་པོ་ཞིག་ཡོད་རེད། རྩ་བའི་དེ་སྔ་ཡིན་པ་ཡིན་ནའི་ད་ལྟ་ཞི་ཅིན་ཕིང་དང་དབུས་ཀྱི་དཔོན་རིགས་གཏེར་དཔོན་བདུན་གྱི་ངོས་ནས་ད་འདི་འགྱུར་བ་བཏང་དང་མ་བཏང་གི་ཐག་གཅོད་བྱས་པའི་སྐབས་སུ་ཡང་མང་པོ་ཅིག་གིས་བཤད་བསྡད་ཡོད་རེད། ད་ལྟ་ཡིན་ནའི་རབ་དང་རིམ་པ་མང་པོ་བཤད་ཀྱི་འདུག་ད་ཡིན་ན་འདི་གའི་སྦུག་ལ་ཡ་ཁྱོན་བསྡོམས་པའི་སྡོམ་རྒྱག་ནས་ཞུ་བ་ཡིན་ན། ཚོད་དཔག་རོ་བརྒྱབ་པ་ཡིན་ན་གཅིག་བྱས་ན། 2023་གྱི་དཔྱིད་ཀ་ཡང་མིན་ན་དབྱར་ཁ་རེད་བ་ལ། ད་དེ་བ་ཅིག་ལ་འགྱུར་བ་ཐེབས་ཀྱི་ཏོག་ཙམ་ཞིག་གི་རེ་བ་རེ་ཞིག་ཡོད་རེད་རེད་བ་ལ། ད་འདི་ག་ད་ལྟ་གི་ཏང་གི་ཚོགས་འདུ་ཐེངས་20་པ་དེ་ཕྱི་ཟླ་ད་འདི་ཟླ་བ་ཕྱི་ཟླ་10་པའི་གི་ཟླ་དཀྱིལ་ལ་ཚོགས་ཀྱི་ཡོད་རེད་བ། དེ་ནས་མར་དེ་ཚོགས་པའི་རྗེས་ལ་ཡང་མཇུག་སྒྲིལ་འགྲོ་གི་ཡོད་རེད། དེ་ནས་མར་རབ་དང་རིམ་པའི་ལས་རིམ་མང་པོ་ཅིག་བཟོས་ཡོད་རེད། ཡིབ་དེ་ནས་མར་ཕྱིན་ནས་ད་ཞི་ཅིན་ཕིང་གིས་མུ་མཐུད་ནས་དཔོན་པོ་བྱས་བྱས་བསྡད་ཀྱི་དུས་ཚོད་ཅིག་མར་ག་ཙམ་ཅིག་མར་ལྷིང་འཇགས་འགྲོ་གི་ཡོད་རེད། བྱས་ཙང་གཞུག་མ་ལོ་གི་ཡང་མིན་ན་ད་ལྟ་ག་ཚོད་དཔྱིད་ཀ་ཡང་མིན་ན་དབྱར་ཁ་དེ་འདྲ་ཅིག་གི་བར་དུ་ལ་ཡ་གཅིག་བྱས་ན་འགྱུར་བ་ཐེབས་ཀྱི་རེ་བ་ཡོད་རེད་ཟེར་ཚོད་དཔག་རྒྱག་མཁན་དེ་འདྲ་ཅིག་ཡོད་རེད་ཞུ་ཡིན། ལགས་སོ། དེ་ནས་ད་ད་ལྟ་སྤྱི་བཏང་ནས་ད་ལྟ་སྒོ་རྒྱ་བསྡམས་པའི་གནས་སྟངས་དང་དེ་གའི་ཚང་མ་ང་རང་ཚོ་བོད་རྒྱལ་ས་ལྷ་ས་ནང་ལོགས་ལ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་ཡོང་གི་ཡོད་རེད། ད་སྤྱི་བཏང་ནས་འདི་གནས་སྟངས་འདི་རྒྱ་ནག་གི་ས་ཁུལ་གཞན་པ་མང་པོ་ཅིག་ལ་གནས་སྟངས་འདི་འདྲ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། སྒོ་རྒྱ་བསྡམས་པ་དང་དེ་གའི་གི་ད་ལྟ་ཧྲེན་ཀྲེན་ལ་ནས་འདི་ག་རེ་ས་ཁུལ་འདི་ལ་ཡིན་པ་ཡིན་ན་མི་མང་འདི་གའི་མར་དངོས་སུ་ཐོན་ནས་ད་གཞུང་ལ་ངོ་རྒོལ་བྱེད་རང་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་བ་ལ། འདི་བྱས་བྱེད་དུས་ག་ལ། ད་བོད་རང་སྐྱོང་ལྗོངས་ཟེར་བ་འདི་མ་ཡིན་པ་གི་ཡང་བོད་ཀྱི་ས་ཁུལ་གཞན་པ་ནང་ལོགས་ལ་ཅིག་གཉན་རིམས་ཀྱི་གནས་སྟངས་ག་འདྲ་རོགས་ཅིག་ཡོད་པ་གཟིགས་ཡོད་ན་ཉི་འོད་ལགས་ལ་བཀའ་འདྲི་ཞུ་ཡི་ཡིན། ལགས་སོ། ཨ་ནི་ད་ཁ་སང་དང་པོ་བོད་རང་སྐྱོང་ལྗོངས་ལ་ཡ་གསལ་བསྒྲགས་ན་ཚ་ཐོན་ཡ་གི་ད་གཞུང་གི་གཞུང་ངོས་ནས་ངོས་ལེན་བྱས་པ་རེད་བ། དེ་རྗེས་ལ་ཡིན་པ་ན། ཨ་ནི་དམིགས་བསལ་གྱི་ད་ལྟ་ཨ་མདོ་རྔ་བ་དང་ད་ག་ནང་བཞིན་གྱི་ད་དཀར་མཛེས་དང་། ཨ་ནི་ཟི་ལིང་དང་དེ་འདྲའི་མང་པོ་ཅིག་ལ་ཡ་སྤྱིར་བཏང་ན་ཚ་ཐོན་ཡ་གི་དེ་འདྲའི་གི་ཅིག་གནས་ཚུལ་ཡ་བྱུང་ཡོད་རེད། ད་ག་ནང་བཞིན་གྱི་སྐྱེ་རྒུ་མདོ་ད་ལྟ་དེ་འདྲའི་མང་པོ་ཅིག་ལ་ཡ་ཨ་ནི་ནད་ཡམས་ཀྱི་དཀའ་ངལ་ག་ལ་གང་འཚམ་སླེབས་སོང་ཨ། ཨ་ནི་ད་དུང་ཡིན་པ་ན་མང་པོ་ཅིག་ལ་ད་ཅིག་ལྷ་ས་ནང་བཞིན་གྱི་དེ་འདྲའི་བྱས་ནས་རྦད་དེ་ནང་ནས་རྩ་བ་ཉིད་ནས་ཐོན་མ་ཆོག་པ་དེ་འདྲའི་ད་ཡོད་མ་རེད། དེ་ལས་ཡིན་ནའི་ལས། ཅིག་གང་ལྟར་ནད་ཡམས་སྔོན་འགོག་གི་མིང་ཐོག་ནས་ཅིག་བོད་རང་གི་སྲོལ་རྒྱུན་གྱི་ཅིག་ལམ་ལུགས་མང་པོ་ཅིག་འགྲོ་བསྡད་ཡ་ཅིག་ཡོད་ར། ད་ཅིག་ཆོས་ཕྱོགས་ཀྱི་ལམ་ལུགས་དང་དེ་འདྲ་མང་པོ་ཅིག་འགྲོ་བསྡད་ཡོད་ར། དེ་ཚོ་སྒང་ནས་ཡིན་ན་ད་དུང་ཡིན་ན་དམ་དྲག་ཞེ་པོ་བྱས་བསྡད་ཡ་དང་ད་ག་ནང་བཞིན་གྱི་ད་ཁ་སང་དམིགས་བསལ་གྱི་སྤྱི་ཟླ་8་པ་ནང་ལོགས་ལ་ཡ། དང་པོ་ད་ཅིག་ཁམས་ཨ་མདོ་ཕྱོགས་ལ་ཡ་ཨ་ནི་བཀག་སྡོམ་བྱས་པའི་སྐབས་ལ་ཡ་བོད་མི་མང་པོ་ཅིག་ལ་ཡ་དེ་གི་མྱོང་ཚོར་དེ་བྱུང་ཡོད་རེད། དཔེར་ན་ཆ་བཞག་ན་དེ་དུས་ལྷ་ས་ནས་ཨ་ནི་ཅིག་མི་མང་པོ་ཅིག་ཡ་ཡང་ཅིག་ཁམས་ཨ་མདོ་ཕྱོགས་ནས་མར་མི་མང་པོ་ཅིག་སླེབས་པ་རེད། ད་ག་ནང་བཞིན་དེ་ནང་ལ་རྒྱ་མི་དང་བོད་པ་གཉིས་ཀ་ཡོད་བསྡད་པ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ལ་ཡིན་ནའི་ལས། ད་དེ་ནང་ལོགས་ལ་ཅིག་དབྱེ་འབྱེད་ཀྱི་དབྱེ་བ་རྣམ་པ་དེ་ཤུགས་ཆེན་པོ་བྱུང་ཡོད་པ་དེ་རྒྱ་མི་དེ་ཚོ་ཡིན་ན་ཅིག་ཉི་མ་གཉིས་གསུམ་བཀག་བྱས་དེ་ནི་ཁོ་རང་ཚོ་འགྲོ་བཅུག་གི་ཡོད་པ་དང་། ད་ག་ནང་བཞིན་གྱི་ད་ཅིག་རྔ་བ་ཁུལ་ལ་ཡིན་པ་ན་ནད་ཡམས་ཁྱབ་པའི་སྐབས་ལ་ཡ་བོད་མི་ཚོ་ཟླ་བ་གཅིག་ལ་ཡ་ཨ་ནི་ཡར་མར་འགྲོ་མ་ཆོག་པའི་བཞག་ཡོད་ན་ལས་ཡུལ་སྐོར་སྤྲོ་འཆམ་པ་རྒྱ་ནག་ནས་ཡ་མུ་མཐུད་ནས་སླེབས་བསྡད་ཀྱི་ཡོད་པ་འདྲ་བོ་དང་ད་དེ་འདྲའི་གི་ཡང་སྒང་ནས་ཅིག་དབྱེ་འབྱེད་ཀྱི་རྣམ་པ་སྒང་ནས་ཡང་གནས་ཚུལ་མང་པོ་ཅིག་ཐོན་བསྡད་ཀྱི་འདུག་ཡིན་ནའི་ལས་ད་ཅིག་ལྷ་ས་ཁུལ་དང་དེ་ཚོ་ལ་བསྡུར་བ་ཡིན་ན་དེ་འདྲའི་གི་བཀག་སྡོམ་ཆེན་པོ་ཡོད་བསྡད་པ་དང་དེ་འདྲའི་གནས་སྟངས་གང་ཡང་མི་འདུག་ ལགས་སོ། དེ་ནས་ད་ལྟ་ད་རེས་གཟའ་ཕུར་བུ་གི་ད་འདུག་ཟེར་ནས་གྲངས་ཐོ་དང་འདི་གས་ལ་མར་ཅིག་བལྟས་པ་ཡིན་ན། འདུག་བལྟས་པའི་སྐབས་སུ་ད་དེ་རིང་བོད་རང་སྐྱོང་ལྗོངས་འདྲ་བོ་ཚོ་ད་ལྟ་གནས་སྟངས་ཛ་དྲག་ཤོས་ཆགས་ཡོད་དུས་ག་ལ་ཕ་གི་ལ་ཡ་ད་ལྟ་བར་དུ་ཁྱོན་བསྡོམས་ནས་མི་1374་ལ་ནད་གཞི་འདི་ཕོག་ཤག་འདི་ནང་ལོགས་ནས་ད་ལྟ་ན་བཞིན་པ་འདི་199་རེད་ཤག་འདི་ནང་ལོགས་ནས་ད་མི་1180་འདྲ་བོ་ཅིག་ད་ཁོ་རང་ཚོ་དྲག་སྐྱེད་བྱུང་ནས་བྱུང་ཟིན་པའི་གི་གནས་སྟངས་དེ་འདྲས་ཅིག་འགྲེལ་བཤད་རྒྱག་གི་འདུག་ཨ་ལ། ཡང་ཕྱོགས་གཞན་པ་ཅིག་ནས་ཁོ་རང་ཚོ་གི་ད་འདི་ཕལ་ཆེར་རྒྱ་ནག་གཞུང་འབྲེལ་རང་གི་ཁོ་རང་ཚོ་གི་གྲངས་འབོར་རེད་ཤག་ད་སྒོ་རྒྱ་བསྡམས་པའི་གནས་སྟངས་འོག་ལ་ཕལ་ཆེར་མི་200000་ལྷག་གནས་ཡོད་པ་འདྲ་བོ་ཅིག་དང་། ཨ་ནི་ད་ལྟ་ང་ཚོ་ཟུར་བཀག་དང་འདི་ག་རེ་ཀོ་རན་ཊིན་འདི་གའི་ཞུ་དང་འདི་གའི་ནང་ལོགས་ལ་ཕལ་ཆེར་མི་60000་ལབ་དུས་ག་ལ་འདི་གྲངས་ཀ་འདི་གའི་བར་ལ་ཁྱོན་ནས་མཐུན་གྱི་མི་འདུག་ཨ། ད་ཅིག་མི་199་ན་གི་ཡོད་ན་མི་60000་ལྷག་ཅིག་འདུག་ཟུར་བཀག་བཞག་དགོས་དང་འདི་འདྲས་ཀྱི་འདིའི་གནས་སྟངས་ཐོག་ནས་ཡང་རྣམ་པ་ཚོས་ཀྱི་ད་ག་ལབ་དགོས་རེད། གཟིགས་ཚུལ་ག་འདྲས་འདྲ་བོ་ཡོང་གི་འདུག་ལ་ཉི་མ་འོད་ཟེར་ལགས། ད་ད་ལྟ་གི་གཞུང་གི་རྒྱ་ནག་གཞུང་གི་བཏོན་བཞག་རྒྱུ་གི་ཨ་ནི་ག་ལབ་དགོས་རེད། གྲངས་ཚད་བྱས་པ་རེད་བ། ད་འདི་སྒང་ནི་དྲང་པོ་བཤད་པ་ན་ད་ཅིག་གི་དོགས་པ་སྐྱེ་དགོས་ཡ་ཞིག་དཔེ་མི་སྲིད་མང་པོ་རེད། དཔེར་ན་ཆ་བཞག་ན་དང་པོ་ཁོ་རང་ཚོས་ཀྱི་གསལ་བསྒྲགས་བྱས་པའི་ཉི་མ་ནས་བཟུང་སྟེ་དཔེར་ན་བརྩིས་པ་ཡིན་ན། ཚེས་8་ལ་ཡ་མངའ་རིས་དང་། ཨ་ནི་ལྷ་ས་ནང་ལོགས་ལ་ད་ལྷ་ས་ལ་མི་18། མངའ་རིས་ལ་མི་4་ལ་ནི་ཁྱོན་བསྡོམས་མི་22་འདུག་ཅེས་ན་བ་བྱུང་ཤག་ལབ་རེད་བ། ཚེས་9་ད་ག་རང་ལ་ཡ་ཨ་ནི་ག་ལབ་དགོས་ད་ལྷ་ས་དང་མངའ་རིས་ད་ག་ནང་བཞིན་གཞིས་ཀ་རྩེ་དེ་ཚོ་གསུམ་ཀ་ལ་ཡ་ཨ་ནི་བཀག་སྡོམ་བྱས་ཡ་རྦད་སྒོ་རྒྱག་ཡ་འགོ་བཙུགས་པ་རེད། ཡིན་ནའི་ལས། ད་ཁོང་ཚོས་ཀྱིས་དེ་འདྲ་བྱས་ནས་བཀག་སྡོམ་བྱས་ལབ་དེ་ལས་ད་ཉི་མ་གཉིས་ཀྱི་ནང་ལོགས་ལ་ཡ། ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཆ་ཚང་ནང་ལོགས་ལ་ས་ཁུལ་ད་ཅིག་གྲོང་ཁྱེར་ཆེ་ཁག་བདུན་ཡོད་རེད་བ། དེ་ཚོ་ཆ་ཚང་ཉིང་ཁྲི་ཆབ་མདོ་ནག་ཆུ་ལྷོ་ཁ་ཚང་མ་གི་ནང་ལོགས་ལ་ནད་ཚ་ནད་པ་ཐོན་ཚར་བ་སྟོན་ཡོང་གི་ཡོད་རེད་ཡང་། དེ་འདི་ས་ནས་ད་དེའི་སྒང་ནས་གལ་སྲིད་ཁོང་ཚོས་ཀྱིས་ཨ་ནི་ནད་པ་དང་པོ་ཐོན་ཡ་དེ་ཨ་ནི་ཅིག་གཞིས་ཀ་རྩེ་ནས་ཐོན། ད་ནང་བཞིན་གྱི་ཨ་ནི་ཅིག་གཞིས་ཀ་རྩེའི་མི་ལྷ་ས་དང་གཞིས་ཀ་མངའ་རིས་ལ་སླེབས་རྒྱུ་དེ་ནས་ཐོན་ཡིན་པ་བྱས་དེའི་དུས་ཚོད་ཏག་ཏག་ལ་ཁོང་ཚོས་ཀྱི་སྒོ་རྒྱག་པ་ནང་བཞིན་སྒོ་བརྒྱབ་ཡོད་པ་ཡིན་ན། ཨ་ནི་ད་ཕ་གི་ས་ཤར་ཕྱོགས་ཀྱི་ཆབ་མདོ་དང་ད་ནང་བཞིན་གྱི་ནག་ཆུ་དང་ཨ་ནི་ལྷོ་ཁ་དང་ཉིང་ཁྲི་དང་དེ་འདྲའི་ས་ཁུལ་ལ་ཉི་མ་གཅིག་གཉིས་ཀྱི་ནང་ལོགས་ལ་ག་འདྲས་ན་ཚ་སླེབས་ཀྱི་ཡོད་རེད། བྱས་ཙང་དེའི་གི་ན་ཚ་དང་པོ་ཨ་ནི་བོད་དབུས་ལ་ཡ་ཁྱབ་སྟངས་ཀྱི་སྒང་ནས་ཡིན་པ་ན་ཕལ་ཆེར་དེ་སྒང་ལ་ཡ་དོགས་པ་ཆེན་པོ་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་བ་ན་ཡང་མིན་ན་རྐང་བཙུགས་ནས་དུས་ཚོད་རྒྱུན་རིང་པོ་ཅིག་ལ་ཡ་ཁོ་རང་ཚོས་ཀྱི་གསང་རྒྱ་བྱས་ནས་བཞག་ཡིན་ན། ད་གལ་སྲིད་དེ་མ་ཡིན་པ་ཡིན་པ་ན་གང་ལྟར་སྣང་མེད་ཀྱི་དབང་དུ་ཤོར་བྱས་མི་ཉིན་གྲངས་མང་པོ་ཅིག་ལྷག་ཡོད་པ་དེ་ཏན་ཏན་ད་ག་རང་ནས་ར་འཕྲོད་ཀྱི་འདུག་ད་ནང་བཞིན་ད་ཅིག་ད་འདི་ཆ་ལ་ཡ་ཁོ་རང་ཚོ་གི་གཞུང་གི་ངོས་ནས་ནི་ན་ཚ་འགོས་མཁན་དང་ནད་པ་གྲངས་ཐོ་ཉུང་ཉུང་ཞིག་མ་གཏོགས་སྟོན་གྱི་ཡོད་མ་རེད། དེ་ལས་ད་ཟུར་བཀག་ཁང་ནས་ལོགས་བཀར་ཁང་ནས་ལྷོད་ཚར་བ་གི་མི་ཁྲི་ལྔ་ལྷག་ཙམ་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་དངོས་སུ་ལོགས་བཀར་ཁང་ལ་ཡོད་བསྡད་པ་གི་མི་ཁྲི་དྲུག་ལྷག་ཙམ་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་ལོགས་བཀར་ཁང་གཅིག་པུ་ནང་ལོགས་ལ་ཡ་མི་100000་ལྷག་ཙམ་ཡ་བཅུག་དགོས་ཡ་གི་གནས་སྟངས་ག་འདྲས་སེ་ཆགས་པ་རེད། དེའི་སྒང་ནས་ཡིན་ན་ང་ཚོ་གི་གྲངས་ཐོ་དེའི་སྒང་ནས་ཨ་ནི་དོགས་པ་མང་པོ་ཅིག་རང་བཞིན་གྱིས་སླེབས་ཡོང་གི་རེད། ད་ག་ནང་བཞིན་ད་ལྷ་ས་རང་ལ་ཡ་བསྡད་མཁན་གྱི་མིའི་ངོས་ནས་ཡིན་པ་ན། ཁ་སང་ཨ་ནི་ཅིག་མང་པོ་ཅིག་ད་ལྷག་པར་དུ་སྤྱི་ཟླ་8་པ་གི་ཟླ་མཇུག་དུ་བ་ལ་ཡ་ཨ་ནི་ཅིག་བོད་མི་མང་པོ་ཞེ་པོ་ཅིག་ན་གི་ཡོད་པའི་ནས་ལས། ཨ་ནི་གཞུང་གི་དེ་ལ་ཡ་ད་བི་ག་ཨབ་སུ་མ་ཐུབ་པ་བྱས་ནས་ཨ་ནི་ཅིག་ཡ་ལན་རྒྱག་ཐུབ་ཀྱི་ཡོད་མ་རེད། ད་གང་ལྟར་ཅིག་ནད་པ་འདུག་ནད་པ་དེ་ཕར་ཁྲིད་རོགས་ཅིག་ལབ་པ་ནས་ད་ཁ་པར་ག་ཚད་བཏང་བ་ནས་ལན་མ་བྱས་པ་དང་དེ་འདྲའི་གི་གནས་སྟངས་སྒང་ནས་ད་གང་ལྟར་ནད་པ་མང་པོ་ཅིག་རིམ་པས་རིམ་པས་རིམ་པས་སོ་སོ་ནང་ལ་ལྷག་བྱས་ཨ་ནི་ཅིག་དྲག་ཉེན་དེ་ཚོ་ནང་ནས་ད་ག་རང་དྲག་བྱས་དེ་འདྲའི་གི་གནས་སྟངས་སྒང་ནས་ས་ནི་གྲངས་ཚད་དེ་ཁོ་རང་ཚོ་གཞུང་གིས་བཏོན་པ་དེ་རྩ་བ་ཉིད་ནས་ད་དེ་ལས་ད་རྦད་འགལ་ཏེ་འགལ་ཡོད་པ་ཅིག་ང་ཚོས་གནས་སྟངས་མང་པོ་ཅིག་སྒང་ནས་ཚོད་དཔག་བྱེད་ཐུབ་ཀྱི་འདུག་ད་ནང་བཞིན་ད་ལྷ་ས་རང་གི་ནང་ལོགས་ལ་ཡ་ཁོ་རང་ཚོ་བརྙན་རང་གི་ལམ་ནས་ཨ་ནི་འགྲེལ་བརྗོད་བྱེད་མཁན་གྱི་ཡིན་པ་ན་དེ་ཕལ་ཆེར་མེད་ན་ད་ཅིག་བརྒྱ་ཆ་80་ནས་90་ཙམ་ཅིག་ལ་ཡ་ད་ན་ཚ་དེ་ཨ་ནི་ཅིག་འགོས་བསྡད་ཡོད་པ་གི་གནས་སྟངས་འགྲེལ་བཤད་བྱེད་མཁན་དེ་འདྲ་ཡང་འདུག་ལགས་འོ། ད་རྩ་བའི་ད་གྲངས་ཐོ་དེ་སྒང་ལ་ཡ། སྤྱིར་བཏང་ནས་རྒྱ་ནག་གཞུང་གིས་གྲངས་ཐོ་བཤད་དེ་གསར་འགོད་ལྷན་ཚོགས་དང་དེ་ག་ལ་བཤད་དེ་དེ་ག་ལ་ཡ་དོ་སྣང་བྱེད་མཁན་དུ་མ་སོང་ནས། འདི་ལ་ཡ་བརྩི་འཇོག་བྱེད་མཁན་དང་ཡིད་ཆེས་མཁན་དེ་ཞེ་དྲག་དཀོན་པོ་རེད་ཞུ་ཡ་ཡོད་ར་ལ། འདི་དེ་རྩ་བའི་ད་ལྟ་ང་ཚོ་བོད་ནང་ལོགས་ཀྱི་ད་ལྟ་ནད་ཡམས་དེའི་རྐྱེན་གྱིས་ནད་གཞི་ཕོག་རྒྱུ་གི་གྲངས་ཐོ་འདི་ལ་ཡིན་ན་ཕར་མ་ཡིན་པའི་གི་ད་ལྟ་རྒྱ་ནག་ཁྱོན་ཡོངས་ཀྱི་སྦུག་ལ་ཡིན་པ་ཡིན་ན་རེད་བ་ལ། ད་ལྷག་པར་དུ་ན་ཨ་མི་རི་ཀ་དུ་ད་བསྡུར་བ་ཡིན་ན། ཨ་མི་རི་ཀ་རུ་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ཕྱི་གསལ་ནང་གསལ་གྱི་རྒྱལ་ཁབ་ཅིག་རེད། ག་རེ་བྱུང་ཡོད་ན་ག་རེ་ག་ཐུག་རེད། ག་རེ་ཡིན་ན་ཕྱི་གསལ་ནང་གསལ་ཡིན་དུས་དེ་ལ་ཡ་ནད་ཡམས་དེ་རྐྱེན་ནད་ཡམས་དར་ནས་ཕྱིན་ནས་ད་ག་ཚོད་མི་ས་ཡ་གཅིག་གྲོངས་སོང་ལབ་ནས་ཕྱི་གསལ་ནང་གསལ་ཤེས་ཀྱི་ཡོད་རེད། དེ་ལ་དཔག་པའི་གི་དཀའ་ངལ་གདོང་ལེན་བྱེད་ཀྱི་ཡོད་རེད། དེ་ལ་དཔག་པའི་གི་སྲིད་བྱུས་བཟོ་གི་ཡོད་རེད། རྒྱ་ནག་གི་སྦུག་ལ་ཡ་ད་ ད་ནད་ཡམས་དེ་དང་པོ་ད་ཧ་གོ་ཡ་དེ་རེད་བ་ལ། ཝུ་ཧན་ནས་བྱུང་ཡོད་རེད་བ་ལ། ང་ཚོ་ད་ཧ་གོ་ཡ་དེ་ཕ་ནས་ད་དེ་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་བུ་ད་བཤད་བསྡད་ཡ་དེ་མ་སོང་ནས་ད་དེ་ནི་ད་རྒྱ་ནག་ཡོངས་བུ་ལ་ཡ་མི་ག་ཚོད་ད་ལྟ་བར་དུ་མི་རྐྱེན་འདས་འགྲོ་བ་དེ་ནད་ཡམས་རྐྱེན་གྱིས་ད་མི་ག་ཚོད་སྟོང་ཕྲག་ཁ་ཤས་ཤིག་མ་གཞི་ལྔ་དྲུག་བདུན་ཟེར་ནས་ཅིག་བཤད་ཡོང་གི་ཡོད་རེད། ད་ཡིན་ནའི་ད་ག་རང་ཁོ་རང་ནས་གྲངས་ཀ་རྒྱག་སྟངས་ལ་ག་འདྲ་རྒྱག་གི་ཡོད་མེད། གྲངས་ཀ་ག་ཟེར་བ་རེད། ཨ་ནི་གྲངས་ཀ་འདི་དངོས་བདེན་ཡིན་དང་མེད་རེད་བ་ལ། ཨ་ནི་གལ་སྲིད་གྲངས་ཀ་རྒྱག་སྟངས་དངོས་བདེན་ཡིན་ན། གྲངས་ཀ་ག་འདྲ་རྒྱག་གི་ཡོད་མེད་དེ་གའི་ཚང་མ་ཕྱི་གསལ་ནང་གསལ་དགོས་ཀྱི་ཡོད་རེད་བ་ལ། ཕྱི་གསལ་ནང་གསལ་ཁྱོན་ནས་ཡོད་མ་རེད། རྒྱ་ནག་གཞུང་གི་ལམ་ལུགས་ཀྱི་འགྲོ་སྟངས་རེད། ག་དུས་ཡིན་ནའི་ཅིག་གསལ་ལ་མ་གསལ་ལ་ཅིག་ག་ན་ཨ་ནི་སྒང་གི་དཔོན་པོ་ཚོ་དང་འདི་ཚོ་གི་ཨ་ནི་ཚོ་ཡིན་ན་མི་མང་གི་ཨམ་ཅོག་བུ་ལ་ཡ་དེ་འདྲ་ཅིག་རེད་ད། གྲངས་ཀ་དེ་འདྲ་ཅིག་ཡིན་ད་མ་བཤད་བཞག་པ་མ་གཞི་གི་ད་འདི་གྲངས་ཀ་ག་འདྲ་བརྩི་གི་ཡོད་མེད། དོན་དངོས་སུ་ཨ་ནི་སུ་ས་གནས་ལ་གནས་སྟངས་ག་རེ་ཡིན་མེད་འདི་ག་ལ་ཡ་ཁོང་ཚོ་གི་མར་འགྲེལ་བཤད་རྒྱག་དགོས་པའི་གི་དེ་ཁོང་ཚོ་གི་གལ་ཆེན་པོ་མཐོང་གི་ཡོད་མ་རེད། དེ་རྒྱ་ནག་གི་ཆབ་སྲིད་ཀྱི་ལམ་ལུགས་ཀྱི་ཐོག་ནས་རེད་ཞུ་ཡ་ཡིན། དེ་འདི་མ་ཚད་ལྷ་ས་གི་སྦུག་ལ་ཡ་ད་ལྟ་ཁ་སང་ལྷ་ས་གཞུང་དང་དེ་ཚོ་གི་ད་ལྟ་ནད་ཡམས་སྔོན་འགོག་ཚོགས་ཆུང་དང་དེ་ཚོ་གི་བཤད་དེ་གི་གྲངས་ཀ་དེ་རིང་ཉི་མ་ལ་50་བྱུང་སོང་། 60་བྱུང་སོང་རེད་བཤད་དེ་གོ་རེད་དེ། ད་ལྟ་དེ་འདྲ་གི་ཟུར་བཀག་བྱེད་ས་གི་སྨན་ཁང་དང་དེ་བ་ལ་ནས་མི་དེ་ཚོ་གི་བོད་མི་ཚོ་གི་བརྙན་ཐུང་དེ་ཚོ་མར་སྤེལ་བའི་སྦུག་ལ་ཡ་གཞུང་གི་ངོས་ནས་དེ་50་60་མ་ཞིག་གསུང་གི་མི་འདུག་དེ་ང་ཚོ་དེ་ཟུར་བཀག་བྱེད་ས་ལ་ནི་མི་རྦད་རླངས་འཁོར་རྗེས་ལ་མི་རྦད་ཁོ་ར་སྡེབ་གསོད་སྡེབ་གསོད་བཅུག་ཡོང་གི་འདུག་ཟེར་དེ་འདྲ་གསུང་གི་འདུག་བ་ལ། རྦད་མི་བརྒྱ་ཕྲག་མང་པོ་ཅིག་སྡེབ་གསོད་ཅིག་ལ་འཁྱེར་ཡོང་གི་འདུག་ཟེར་ནས། བྱས་ཙང་འདི་གཉིས་གཞུང་གི་དྲིལ་བསྒྲགས་བྱེད་སྟངས་དང་དངོས་ཡོད་ཀྱི་གནས་སྟངས་བར་ལ་ཁྱད་པར་འགྲོ་གི་ཡོད་པ་དེ་གསལ་པོ་གསལ་རྐྱང་ཞིག་རེད་འདུག་ལ། བྱས་ཙང་གཞུང་གི་བཤད་རྒྱུ་གྲངས་ཀ་བཤད་རྒྱུ་དེ་ལ་ཡིད་ཆེས་དགོས་རེད་པས། ས་གནས་ས་ཐོག་གི་དངོས་ཡོད་ཀྱི་གནས་མི་མང་གི་བཤད་རྒྱུ་དེ་ཚོ་གི་ཡིད་ཆེས་དགོས་རེད་ལ། ད་དེ་སོ་སོའི་ཨམ་ཅོག་ཉན་མཁན་ཅིག་གི་ཡིན་ན་གདམ་དགོས་ཡ་ཅིག་རེད་བ་ལ། ག་འདི་ཉན་གྱི་ཡིན་པས། ག་འདི་དངོས་བདེན་བརྩི་གི་ཡིན་མེད་ཟེར། ང་འདྲ་ཆ་བཞག་ན་ངས་ས་གནས་ཀྱི་མི་མང་གི་བསམ་ཚུལ་དེ་ལ་ཡང་ངས་གདེང་འཇོག་བྱེད་ཀྱི་ཡོད། གཞུང་གིས་བཤད་པ་དེ་ལ་ཡང་འདི་དྲིལ་བསྒྲགས་དང་ཁོ་ཅིག་ཨང་གྲངས་ཅིག་སྟོན་ཡ་ཙམ་མ་ཞིག་གི་དེ་འུམ་གྱིས་ངས་བརྩི་འཇོག་བྱེད་ཀྱི་མེད་ཞུ་བ་ཡིན། ལའོ་ལའོ། འདི་ད་ལྟ་ཝུ་ཧན་གྱི་སྐོར་དེ་གསུངས་སོང་བ། སྔོན་མ་ང་ཚོའི་གི་གསར་འགྱུར་དུ་དོ་སྣང་བྱས་པའི་ནང་ལོགས་ལ། ད་ཝུ་ཧན་ནང་ལོགས་ལ་རྒྱ་ནག་གཞུང་གིས་མི་གྲོངས་པ་དང་དེ་གའི་གི་གྲངས་ཀ་འདི་སྟོང་ཕྲག་ལྔ་དྲུག་ཕལ་ཆེར་དེ་འདྲ་རོ་ཅིག་དེ་དུས་ལ་ཡོད་བསམ་སོང་། དེ་ཡིན་ནའི་གཞུག་ལ་ཁོ་རང་ཚོའི་གི་གནས་ཚུལ་གཞན་པ་ཅིག་ཐོན་པའི་ནང་ལོགས་ལ་སིམ་ཀཱརޑ་བེད་སྤྱོད་བཏང་མཁན་བརྗོད་ར། ང་ཚོ་ཁ་པར་གྱི་སིམ་ཀཱརޑ་བེད་སྤྱོད་བཏང་མཁན་དེ་ད་ཝུ་ཧན་ནང་ལོགས་ལ་གཉན་རིམས་ཀྱི་གནས་སྟངས་དེ་བྱུང་ནས་ཟླ་བ་ཕལ་ཆེར་གསུམ་བཞིའི་གཞུག་ལ་སིམ་ཀཱརޑ་བེད་སྤྱོད་བཏང་མཁན་ས་ཡ་22་རྦད་ཁོ་ར་བེད་སྤྱོད་མ་བཏང་མཁན་ཆགས་ཤག་ལབ་དུས་ག་ལ་ད། ད་གྲངས་ཀ་ཁོ་ཚོའི་གི་སྟོང་ཕྲག་ཁ་ཤས་ལབ་ཡ་དེ་དང་ཕ་གིའི་གི་ད་ལྟ་ས་ཡ་22་ལབ་ཡ་དེ་བར་ལ་ཁྱད་པར་ཤུགས་ཆེན་པོ་ཅིག་ཡོད་དུས་ཕལ་ཆེར་ད་ལྟ་ནོར་རྒྱས་ལགས་ཀྱིས་གསུངས་པ་ནང་བཞིན་ཡིན་ས་རེད། འདི་ཅིག་རེད་ཤག་ད་འདི་ནས་ང་འདི་ཞུ་དགོས་བསམ་སོང་། ད་ལྟ་རྣམ་པ་གཉིས་ཀ་གཅིག་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཆགས་ཡོད་རེད། གཅིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཞུ་དུས་ག་ལ་ད་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཚོགས་པ་འདུག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་བོད་ནང་ལོགས་ལ་འདུག་གནས་སྟངས་ཛ་དྲག་ཆགས་བསྡད་པའི་སྐབས་སུ་ད་མང་ཚོགས་ཀྱིས་ག་རེ་བྱེད་དགོས་རེད། བོད་ནང་ལོགས་ཀྱི་གནས་སྟངས་ད་ཅིག་རྒྱ་ནག་གཞུང་གི་སྲིད་བྱུས་སྡུག་ཅག་དེ་འདུག་མཚམས་བཞག་ཡས་རེད། ད་ག་ནང་བཞིན་འགྱུར་བ་ད་ཡག་ག་ཅིག་ཐེབས་ལ་ཡ་མང་ཚོགས་ཀྱིས་ག་རེ་བྱེད་དགོས་རེད། རྣམ་པ་ཚོའི་ངོས་ནས་ག་རེ་གནང་གི་ཡོད་རེད། འདི་སྐོར་ཅིག་བཀའ་འདྲི་ཞུ་གི་ཡིན། དང་པོ་ཉི་འོད་ལགས་ནས་གསུངས་ན། ལགས་སོ། ད་ང་ཚོས་ཅིག་ང་ཚོའི་ངོས་ཐད་ནས་ག་རེ་བྱེད་དགོས་རེད་ཟེར་ཡ་དེ། སྤྱི་བཏང་གི་ཐད་ནས་རྒྱ་ནག་གཞུང་གིས་ད་དེའི་གི་གནས་ཚུལ་དེ་ཕྱི་ལོགས་ལ་ཡ་འདོན་ཡ་ལ་ཡ་ཨ་ནི་ཁོང་ཚོ་གིས་བཀག་སྡོམ་ཞེ་པོ་ཅིག་བྱེད་དགོས་རེད། ད་དངོས་ཤུགས་བརྒྱུད་གསུམ་ནས་བཀག་སྡོམ་ཞེ་པོ་བྱེད་དགོས་རེད། ལྷག་པར་དུ་ཕ་གིའི་ནང་ལོགས་ལ་ཡ་ཨ་ནི་ཅིག་དངོས་སུ་གནས་བསྡད་མཁན་དང་དངོས་སུ་ད་ལྟ་དཀའ་སྡུག་མྱངས་བསྡད་མཁན་གྱི་བོད་མི་དེ་ཚོ་ལ་ཡ་ད་ག་དུས་ཡིན་ན་ཅིག་དམ་དྲག་ཞེ་པོ་ཅིག་དང་འཇིགས་སྐུལ་ཞེ་པོ་ཅིག་བྱེད་དགོས་རེད་བ། ཡིན་ནའི་ལས་དེ་འདྲའི་གི་འཇིགས་སྐུལ་ཅིག་དང་དེ་འདྲའི་གི་དམ་དྲག་ཅིག་བྱེད་མིན་ལ་མ་ལྟོས་པར་ད་དུང་གི་གནས་ཚུལ་ཞེ་པོ་བཤད་ཡོང་མཁན་དང་ད་ག་ནང་བཞིན་གྱི་དྲ་རྒྱ་ཁག་ལ་ཡ་གནས་ཚུལ་དངོས་སུ་སྤེལ་ཡོང་མཁན་དང་དེ་འདྲའི་གི་བོད་མི་མང་པོ་ཞེ་པོ་ཅིག་སླེབས་ཡོང་ད། བྱས་ཙང་ང་ཚོས་ངེས་པར་དུ་ཁོ་རང་ཚོ་གི་ཨ་ནི་ཅིག་ཐ་ན་ཚིག་གྲུབ་གཅིག་མ་གཏོགས་བཤད་ཀྱི་མི་འདུག་ལས་དེ་ལ་ཡ་ངེས་པར་དུ་ང་ཚོས་དོ་སྣང་བྱེད་དགོས་ཡ། ད་གང་ཡིན་ཟེར་བ་ན་དེ་ཁོང་ཚོ་གི་བདེ་འཇགས་དང་ཁོང་ཚོ་གི་ཚེ་སྲོག་ཡིན་གྱི་ནི་བས་བློས་བཏང་ནས་བཤད་ཀྱི་ཡོད་རེད་བ་ལ། གནས་སྟངས་དེ་འདྲ་ཅིག་འོག་ནས་བཤད་ཀྱི་ཡོད་རེད་བ། བྱས་ཙང་དེའི་སྒང་ནས་ང་ཚོ་ད་ཉིན་མཚན་ཨ་ནི་དུས་དུས་ཀུན་ཏུ་ང་ཚོས་ངེས་པར་དུ་ལྷག་པར་དུ་ཉམས་ཞིབ་སྡེ་ཁག་གི་ངོས་ནས་ངེས་པར་དུ་དེ་ཚོ་ཨ་ནི་ཅིག་དུས་ནས་དུས་སུ་དོ་སྣང་བྱེད་དགོས་ཡ་དང་རྒྱ་ནག་གཞུང་གིས་ཅིག་ང་ཚོས་ཀྱི་དུས་ཐོག་ལ་ཡ་དོ་སྣང་བྱེད་ཀྱི་དུས་ཐོག་ལ་གནས་ཚུལ་དེ་ཚོ་ཚུར་ལེན་མ་ཐུབ་པ་ཡིན་ན་ད་ག་རང་ད་ཅིག་གཞུང་གིས་དེ་ཚོ་ཆ་ཚང་ཅིག་ནག་བསུབ་བཏང་བྱས་ཨ་ནི་ཅིག་གནས་ཚུལ་ཤེས་མཁན་ལ་ཡ་ཉེས་ཆད་བཏང་བྱས་དེ་འདྲའི་གནས་ཚུལ་བྱུང་འགྲོ་གི་ཡོད་རེད། བྱས་ཙང་དེ་ཚོ་གི་སྒང་ནས་ང་ཚོས་ངེས་པར་དུ་ཨ་ནི་ཅིག་དོ་སྣང་བྱེད་དགོས་ཡ་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་འདུག་ད་དོ་སྣང་བྱེད་ཐུབ་པ་ཡིན་པ་ན། རིམ་པས་རིམ་པས་ཨ་ནི་ཕ་གི་ནང་ལོགས་གནས་ཚུལ་དེ་རྒྱུས་ལོན་བྱེད་ཐུབ། གནས་ཚུལ་རྒྱུས་ལོན་བྱེད་ཐུབ་པ་ན་དེ་ལ་དཔག་པའི་ད་ང་ཚོས་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ཡིན་ནའི་རེད། ཞུ་གཏུག་གི་སྒང་ནས་འགྲོ་དགོས་ཡོད་ནའི་རེད། ཅིག་གང་ལྟར་ག་རེ་བྱེད་དགོས་ཡོད་ན་དེ་གི་གནས་ཚུལ་ལས་རིམ་རིམ་པ་གཉིས་པ་དེ་ཨ་ནི་གཞི་ནས་སླེབས་ཐུབ་དགོས་ར། བྱས་ཙང་དེའི་སྒང་ནས་ད་ང་ཚོ་ཉམས་ཞིབ་སྡེ་ཁག་ཟེར་ས་ནི་ང་ཚོས་གལ་ཆེ་ཤོས་དེ་དེ་མཐོང་གི་ཡོད། ད་ག་ནང་བཞིན་གྱི་ད་ཕྱི་ལོགས་ལ་བསྡད་མཁན་གྱི་མི་མང་ངོས་ནས་ཡིན་པ་ན་དངོས་གནས་དྲང་གནས་ཀྱི་བོད་ནང་ལོགས་ཀྱི་ད་ལྟ་གི་ཛ་དྲག་གི་གནས་སྟངས་དང་ལྷག་པར་དུ་དབུས་ཁུལ་གྱི་ད་ཅིག་ནད་ཡམས་ཀྱི་མིང་ཐོག་ནས་བོད་མི་ཚོ་ལ་ཡ་དཀའ་སྡུག་ཞེ་པོ་མྱངས་བསྡད་ཀྱི་ཡོད་པ་གི་གནས་སྟངས་དེ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་དང་ད་དེ་ཚོ་ཆ་ཚང་ལ་ཡ་ཅིག་ངེས་པར་དུ་ཞུ་གཏུག་བྱེད་དགོས་ཡ་དང་ངེས་པར་དུ་ཨ་ནི་ཅིག་གནས་ཚུལ་དེ་མཁོ་སྤྲོད་བྱེད་དགོས་ཡ་གི་ད་ལས་འགན་ཆེ་ཤོས་འདྲ་བོ་དེ་དེ་མཐོང་གི་འདུག་ད་དེའི་བརྒྱུད་བྱས་དེ་འདྲའི་གི་བརྒྱུད་བྱས་ཨ་ནི་ང་ཚོ་རྒྱ་ནག་གཞུང་ལ་ཡ་ཅིག་གནོན་ཤུགས་སྤྲད་ཐུབ་ཡ་གི་ད་ཐབས་ཤེས་འདྲ་བོ་ཡག་ཤོས་འདྲ་བོ་དེ་འདྲའི་ཅིག་མེད་ན་བསམ་གི་འདུག་རྩ་བའི་ཅིག་ད་ང་ཚོ་ད་སྒྲིག་འཛུགས་ངོས་ནས་ཞུ་བ་ཡིན་ན། ད་ལྟ་ལྷ་ས་གི་སྦུག་ལ་ནད་ཡམས་དེ་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད་དེ། ཡིན་ནའི་འཛམ་གླིང་གི་སྦུག་ལ་ཡ་གནས་ཚུལ་དེ་ཞེ་དྲག་རང་ཐོན་ཐུབ་ཡོད་མ་རེད། གང་ཡིན་ཟེར་ན། འཛམ་གླིང་གི་ཆབ་སྲིད་ཀྱི་དཀའ་ངལ་མང་པོ་ཅིག་དང་གནས་ཚུལ་མང་པོ་ཅིག་ཡོད་དཀྱིལ་ལ་ཡ་ལྷ་ས་གི་དང་བོད་རང་སྐྱོང་ལྗོངས་སྦུག་དང་ད་གང་ཅི་བོད་རང་སྐྱོང་ཕྱི་ལོགས་ཡོད་པའི་གི་ནད་ཡམས་ཀྱི་གནས་སྟངས་དེ་འཛམ་གླིང་མི་མང་པོ་ཅིག་གིས་ཤེས་རྟོགས་བྱུང་གི་ཡོད་མ་རེད། དེ་མ་ཟད། རྒྱ་ནག་གི་སྦུག་ལ་ཡིན་པ་ནས་རྒྱ་མི་ཚོ་གིས་ཧ་གོ་གི་ཡོད་མ་རེད། ཤེས་རྟོགས་ཡོད་མཁན་ཞེ་དྲག་ཉུང་ཉུང་རེད། བྱས་ཙང་ང་ཚོའི་ངོས་ནས་འདི་གའི་ལ་ཡ་གནས་ཚུལ་འདི་ཕར་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དང་། དངོས་ཡོད་ཀྱི་གནས་ཚུལ་ག་རེ་ཡོད་མེད་དང་ཕར་གསལ་བཤད་བྱེད་ཡས་ཡོད་རེད་བ་ལ། ད་འདི་ང་ཚོས་ཀྱིས་བྱེད་བསྡད་ཡོད་རེད། དེ་བ་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཐོག་ནས་བྱེད་དགོས་ན་འདྲ་འདུག་དེ་ཆབ་སྲིད་པ་མཉམ་དུ་ཐུག་ནས་བྱེད་དགོས་ན་འདྲ་འདུག་སྲིད་ཇུས་གཏན་འབེབས་བྱེད་མཁན་གྱི་དེ་འདྲ་མཉམ་དུ་གཏན་འབེབས་ཡིན་ན་འདྲ་འདུག་དེ་མ་ཟད་རོགས་སྐྱོར་ཚོགས་པ་དེ་འདྲ་ཡིན་ན་འདྲ་འདུག་དེ་འདྲའི་ཚང་མ་ལ་ང་ཚོ་འབྲེལ་བ་བྱས་བྱས་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་འདུག་ང་ཚོ་ལྷག་པར་དུ་བོད་ལ་ཡ་ངེས་པར་དུ་རོགས་རམ་ཞིག་བྱེད་དགོས་འདུག་ཨ་ནི་བྱེད་རོགས་གནང་ཟེར་ནས་ང་ཚོ་གི་ཞུ་སྐུལ་དེ་རབ་དང་རིམ་པས་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་དེ་བ་ཚོགས་པ་དང་མང་པོ་ཞིག་གིས་ལྷག་བསམ་རྣམ་དག་ཐོག་ནས་རོགས་རམ་དེ་འདྲ་ཞུ་འདོད་ཡོད་པ་ནས་ཡང་ཅིག་མཚམས་རེ་རྒྱ་ནག་གཞུང་གིས་སོ་སོ་གི་སྤོབས་པ་དང་དེ་འདྲ་གི་ཐོག་ནས་སུ་གང་ཅིག་ལ་རོགས་རམ་ཞུ་དགོས་མེད་བཟོ་བ་དང་དེ་འདྲ་གི་རྣམ་འགྱུར་སྟོན་བྱས་དེ་འདྲའི་དཀའ་ངལ་དེ་འདྲ་ཅིག་འཕྲད་ཡོང་གི་འདུག་ཞུ་ཡ་ཡིན། ལགས་སོ། དེ་ནས་ད་དེ་ནས་འདི་ཅིག་བཀའ་འདྲི་ཞུ་སོང་། ད་བོད་ནང་ལོགས་ལ་ད་དཀའ་ངལ་ད་ལྟ་ཉེ་ཆར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དུ་གནས་ཚུལ་སྤེལ་བའི་ནང་ལོགས་ལ་ད་སྡོམ་འདྲ་བོ་ཅིག་བརྒྱབ་ནས་དཀའ་ངལ་དེ་ཁག་བཞི་འདྲ་བོ་ཅིག་ལ་བགོས་གནང་འདུག་ཨ། ད་གཅིག་དེ་རྦད་ཁོ་ར་ད་སྒོ་རྒྱ་བསྡམས་པའི་གི་གནས་སྟངས་འོག་ལ་མི་དེ་ཚོ་རྦད་ཁོ་ར་མྱངས་བཞིན་པ་དང་ཕྱི་ལོགས་ལ་ཐོན་ཡ་མེད། ད་ཁ་ལག་ཟ་ཡ་དང་དེ་གའི་ཚང་མ་མ་འདང་བའི་དཀའ་ངལ་གཅིག་རེད། ད་ག་ནང་བཞིན་ཡང་དཀའ་ངལ་གཅིག་དེ་ད་རྦད་ཁོ་ར་མི་ཕོན་ཆེན་པོ་ཞེ་པོ་ཅིག་འདུག་ཟེར་ནས་ད་ལྟ་ད་ལོགས་བཀར་ཁང་ལབ་ཀྱི་འདུག་ད་དེ་ད་ལྟ་ང་ཚོ་ཟུར་བཀག་ནང་ལོགས་ལ་ཕོན་ཆེན་པོ་ཞེ་པོ་ཅིག་མཉམ་དུ་བཞག་དེ་གའི་ལ་ཡ་ད་ན་ཚ་ཡོད་པ་དང་མེད་པ་དང་ཚང་མ་མཉམ་དུ་བཞག་ནས་མེད་པ་དེ་གའི་ལ་འགོས་འགྲོ་ཡ་གི་གནས་སྟངས་གཅིག་བྱས། ཨ་ནི་ཞལ་ལག་གི་དཀའ་ངལ་དང་དེ་གའི་ཅིག་གསུངས་ཡོང་གི་འདུག་དེ་བྱས་བྱེད་དུས་ཨ་ནི་ད་ག་ནང་བཞིན་ད་འདི་ཞུ་ལ་ཨེ་འདྲ་འདྲ་བོ་བྱས་ནས་ད་དཀའ་ངལ་ཁག་བཞི་ལ་བགོས་གནང་ཤག་ད་རྣམ་པ་ཚོའི་གི་ངོས་ནས་འདི་གའི་གི་ནང་ལོགས་ནས་ད་ཛ་དྲག་ཤོས་འདྲ་བོ་ཅིག་ཡོད་རེད་བ། འདི་ག་རེ་ཟེར་གྱི་འདུག་ད་རྩ་བའི་འདིར་ད་འདི་དཀའ་ངལ་དེ་གའི་མང་ཆེ་སྦུག་ནས་ཛ་དྲག་ཤོས་ཟེར་ན་ད་ལྟའི་ཆ་ལ་ཡང་ངས་ག་རེ་མཐོང་གི་འདུག་ཞུ་བ་ཡིན་ན། མི་ན་ཚ་དེ་ཡོད་དང་མེད་རེད་བ། གཉིས་ཀ་ལོ་དབྱེར་མེད་ཀྱི་ཐོག་ནས་ཚང་མ་ལོ་ཕ་གི་ཧྥང་སང་ཟེར་དེ་སྦུག་ལ་ཡ་བཅུག་བཞག་ཡ་ཅིག་ཡོད་རེད་བ་ལ། ད་མི་བརྒྱ་ཕྲག་མང་པོ་སྦུག་ལ་མི་ན་ཚ་འགོས་རྒྱུ་མཉམ་དུ་ན་ཚ་ཁྱོན་རང་མེད་རྒྱུ་ཁོ་རང་ཚོ་གི་ད་དེ་ག་རེ་དེ་ཁ་པར་སྦུག་ལ་སོ་སོ་གི་དམར་མོ་དང་ལྗང་གུ་ལ་ནི་དབྱེ་བ་ཡོད་རེད་བ་ལ། ད་གལ་སྲིད་ན་ཚ་དེ་འདྲ་གང་ཡང་མེད་པ་ན་ལྗང་གུ་ཡིན་དུས། ལྗང་གུ་ཡིན་པ་ཡིན་ནའི་ཕ་གིའི་སྦུག་ལ་ཡ་བཅུག་བཞག་ཡ་ཅིག་ཡོད་རེད། ད་དེའི་རྐྱེན་གྱིས་ནད་ཡམས་དེ་ཆེན་པོ་ཞེ་པོ་ཅིག་ཁྱབ་འགྲོ་གི་ཡོད་པ་ཅིག་ཨ་ནི་ད་ནི་བོད་ནང་ལོགས་བསམ་ཚུལ་གསུང་མཁན་མང་ཆེ་གིས་ཨང་ཀི་དང་པོ་ད་རང་ག་ལ་གསུང་གི་འདུག་ཛ་དྲག་ཤོས་ཟེར་ན་ད་གང་ལྟར་གཙོ་བོ་དེ་རྒྱ་ནག་གཞུང་ངོས་ནས་ད་ལྟ་གི་བཀག་སྡོམ་བྱེད་སྟངས་ཅིག་ཡོད་ར། ད་ན་ཚ་གི་མིང་ཐོག་ནས་བཀག་སྡོམ་བྱས་པ་ཡིན་ནའི་ལས་བྱེད་ལུགས་ཅིག་ཡོད་ར་བ། ད་དཔེར་ན་ཆ་བཞག་ན་ད་ད་ལྟའི་ཆ་ལ་ཡ་ཨ་ནི་ལྷ་ས་ལ་ཡ་ཨ་ནི་མི་མང་པོ་ཞེ་པོ་ཅིག་དམིགས་བསལ་གྱི་ད་ལྟ་ཞོར་ལས་ད་བོད་ཀྱི་ས་ཁུལ་གཞན་པ་ནས་སླེབས་བསྡད་རྒྱུ་ན་གཞོན་གྱི་གྲས་ནས་མི་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ལྷ་ས་ལ། དེ་ཚོ་མང་ཆེ་བ་ཅིག་ད་ནམ་རྒྱུན་ནས་ཁོ་རང་ཚོ་གི་ཞོར་ལས་རང་བྱེད་བསྡད་ཡོད་དུས་ཙ་ནས་ད་ལྷ་ས་ལ་ཡ་བཀག་བྱས་ཨ་ནི་མང་པོ་ཅིག་ལ་གཞུང་གི་ངོས་ནས་ཞེ་པོ་ལབ་ཀྱི་ཡོད་རེད་དེ་ལས་ཡིན་ནའི་ལས་མང་པོ་ཅིག་མགྲོན་ཁང་རང་ལ་ཡ་བཞག་ཨ་ནི་སོ་སོ་ངོས་ནས་རྦད་དེ་ཟས་ཚོང་དང་ཆ་ཚང་གི་ནས་འགྲོ་སོང་དེ་ཡིན་ནའི་ཆ་ཚང་སོ་སོའི་གང་རང་གི་ངོས་ནས་བཏང་བྱས། ཨ་ནི་ད་ལྟའི་ཆ་ལ་ད་མི་མང་པོ་ཅིག་ཞོར་ལས་བྱེད་མཁན་མང་པོ་ཅིག་སོ་སོའི་གི་རྦད་དེ་སྔོན་མ་བསགས་བཞག་རྒྱུ་གླ་ཆ་ཆ་ཚང་རྫོགས་བྱས་ཨ་ནི་ཟ་ཡ་མེད་པ་བྱས་དེ་འདྲས་ཀྱི་གནས་སྟངས་སྒོ་ནས་ཐ་ན་ཨ་ནི་དྲ་ཐོག་ནས་ཅིག་ བོད་མི་གཞན་དག་དེ་འདྲས་ལ་ཅིག་ད་ཟ་ཡ་མི་འདུག་ཨ་ནི་དེ་འདྲས་བྱས་ནས་སློང་དགོས་ཁེལ་ཡ་གི་གནས་སྟངས་ཡང་དེ་འདྲས་མང་པོ་བྱུང་བསྡད་ཀྱི་ཡོད་རེད། བྱས་ཙང་ད་ཁ་སང་གི་ཅིག་རང་སྲོག་བཅད་མཁན་གྱི་ནང་ལོགས་ལ་ཡིན་པས་ནས་ད་དེ་དང་གནས་ཚུལ་དེ་ཚོ་ད་ཏན་ཏན་གྱི་འབྲེལ་བ་ཡོད་རེད་བསམ་གྱི་འདུག་ད་ལྟ་གི་ན་ཚ་གི་དཀའ་ངལ་དེ་ཕྱོགས་གཅིག་རེད་དེ་ལས་དེ་ལས་ཀྱང་དཀའ་ངལ་ཆེ་ཡ་དེ་ད་ཐ་ན་རྦད་དེ་སོ་སོ་ཟ་ཡ་འཐུང་ཡ་མེད་ཅེས་ཨ་ནི་ཅིག་བཀྲེས་སྐོམ་གྱིས་མནར་བསྡད་པ་དང་ལྷག་པར་དུ་ཅིག་སྤུ་གུ་ཆུང་ཆུང་ཡིན་ནའི་ལས་ཅིག་བདག་པོ་མེད་ནས་ལྷག་བསྡད་མཁན་པཱ་ལགས་ཨ་མ་ཕ་གིའི་ཟུར་བཀག་ཁང་ལ་ཁྲིད་བྱས་ཨ་ནི་སྤུ་གུ་ཆུང་ཆུང་དེ་འདྲས་ལྷག་བསྡད་མཁན་གྱི་གནས་སྟངས་དེ་འདྲས་བྱུང་བ་དངོས་སུ་བྱུང་བ་དེ་འདྲས་བྱུང་བྱས། ད་ག་ནང་བཞིན་གྱི་ད་ཅིག་སྤུ་གུ་ཡོད་མཁན་དང་སྐྱེ་དམན་དེ་འདྲས་ནད་པ་ཡིན་མཁན་དེ་འདྲས་ལ་ཡང་ནང་གི་ཅིག་ཟ་ཡ་འཐུང་ཡ་ཆ་ཚང་རྫོགས་བྱས་ཨ་ནི་ཅིག་ལག་པ་གི་ལག་དངུལ་ཆ་ཚང་རྫོགས་བྱས་དཀའ་ངལ་འཕྲད་བསྡད་པ་དེ་འདྲས་ཆགས་བསྡད་འདུག་ལགས་སོ། དེའི་མཚམས་དེ་ལ་ད་ལྟ་ནོར་རྒྱས་ལགས་གསུངས་པ་ནང་བཞིན་འདི་དང་འབྲེལ་བའི་གི་བརྙན་པར་དེ་འདྲ་ཅིག་ཐོན་ཡོད་རེད། དེ་འདྲ་ཅིག་གཉིས་ཅིག་འདུག་སེ་མར་གཟིགས་འབུལ་ཞུ་གི་ཡིན། རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། ཞའོ་ཆུ་ནང་ལོགས་ལ་སྒོ་ཚལ་ཅི་མེད་མགྱོགས་དེ་གའི་ལེན་ག་ཕེབས་རོགས་གནང་། ནང་ལ་ཚལ་ལེགས་ལེགས་སུ་ཡོད་མགྱོགས་དེ་ཚོ་ཨ་ནི་ཨ་ལས་མ་ཕེབས་རོགས་གནང་། སང་ཉིན་དུ་བ་ག་འདྲ་ཞིག་འགྲོ་ཡིན་ན་ཨ་ནི་ཧ་གོ་རུ་བའོ། ལའོ་ཨན་ཅུའུ་ཡོད་ནང་ལོགས་ལ་ཡ། དབུ་ཡེ་མི་སུ་གཅིག་ལྷག་མ་སོང་། ཀྲི་ཡོན་ཀྲི་ཆ་ཚང་ཁྲིད་སོང་ད། མི་ཡོད་མ་རེད་དོ། ད་ལྷན་རྒྱས་རྣམ་པའི་སྨན་ཧྥུན་ཡིན་ན་དེ་ལས་ག་འདྲས་འཇོག་རེད། ཁྱེད་རང་རྣམ་པས་ཅིག་གསུང་རོགས་གནང་། དེ་ཏིང་ཞང་གྱོ་སྟོབས་ན། མི་ནི་རྒྱལ་ཉེ་མི་འདུག་གང་ལོ། མི་རྗེ་རེ་ཤ་ཁྲིད་སོང་། ཨོ་ཡོ། ཝེ། ཐེའོ་ལ་ཐེའོ་རེད་ལ། ཝེ། ལགས་སོ། དེ་ནས་ང་ནོར་རྒྱས་ལགས་ལ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ཉེ་ཆར་རང་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་གནས་སྟངས་ལ་འདུག་ཕྱོགས་བསྡོམས་གནང་པའི་ནང་ལོགས་ལ་ད་ལྟ་གོང་གསལ་ཞུ་ཡས་དེ་སྒང་ལ་གི་རྣམ་པ་ཚོས་ཀྱི་དབྱེ་ཞིབ་ཅིག་གནང་འདུག་ཨ་ལ། གོང་གསལ་ཞུ་ཡས་དེ་ད་བོད་རང་སྐྱོང་ལྗོངས་ཀྱི་ད་བོད་རིགས་ལས་བྱེད་ཅིག་ལ་ཞུ་བ་མ་གཏོགས་ད་རྒྱ་ནག་དམར་ཤོག་ཚོགས་པ་གིས་ད་ལྟ་གོང་གསལ་འདྲ་བོ་འདི་ག་རེ་ཞུ་བ་མཚོན་གྱི་ཡོད་མ་རེད་བ་ལ། རང་སྐྱོང་ལྗོངས་ཀྱི་སྤྱི་ཁྱབ་གཞོན་པ་ཁོ་རང་ནམ་དུས་ཀྱི་ཁ་ཚིག་གོང་གསལ་ཞུ་ཡས་བྱེད་རོགས་ལ། ད་འདི་གོང་གསལ་ཞུ་ཡས་འདི་ཡིན་པ་ཡིན་ནའི་དཔྱད་པ་བྱེད་པ་ཡིན་ན། དང་པོ་འདིར་ད་ལོ། ཁོ་རང་གིས་གོང་གསལ་མ་ཞུ་བའི་གོང་ནས་ཡིན་པ་ཡིན་ནའི་མི་མང་ཚོ་གི་བསམ་ཚུལ་འདི་གའི་འདི་དྲ་རྒྱ་དང་འདི་འདྲའི་ཐོག་ནས་མར་མེད་པ་བཟོ་ཡས་འགོ་ཚུགས་ས་རེད། འདི་གི་རྗེས་ལ་ཡིན་པ་ཡིན་ནའི་ཁོ་རང་གིས་གོང་གསལ་ཞུ་བའི་རྗེས་ལ་ཡིན་པ་ཡིན་ནའི་ཨ་ནི་ལྷ་ས་གི་སྤྱི་བདེ་ལས་ཁུངས་ནས་མི་མང་ཚོ་རྩད་གཅོད་བཏང་བྱས་འདི་བསམ་ཚུལ་བཤད་མཁན་དང་འདི་གའི་ཚང་མ་ལོག་ལ་ཡ་དཀྲོག་གཏམ་སྤེལ་མཁན་རེད་ཟེར་ནས་མི་786ལ་ཉེས་པ་བཏང་ཡིན་ཟེར་ནས་འདི་འདྲའི་ཅིག་བྱུང་ཡོད་རེད། བྱས་ཙང་དང་པོ་ངས་ཁོ་རང་ནས་གོང་གསལ་འདི་ཏག་ཏག་བསྡད་ཀྱི་འདུག་བས་མི་འདུག་བས་ཟེར་བའི་ཕྱིར་བ་འདི་གི་ཨང་ཀི་དང་པོ་འདི་རེད་ཤག་དཔྱད་པ་བྱེད་དགོས་པ་ཡིན་ན། གཉིས་པ་འདི་ཁོ་རང་ད་ལྟ་སྤྱི་ཁྱབ་ཨང་ཀི་དང་པོ་དེ་མ་རེད། རང་སྐྱོང་ལྗོངས་ཀྱི་སྦུག་ལ་ཡ་ལྷག་པར་དུ་ལྷ་ས་སྦུག་ལ་ཡིན་པ་ནས་ཁོ་རང་གི་སྤྱི་ཁྱབ་གཞོན་པ་ཅིག་རེད་བ་ལ། དེ་མ་ཚད་ཁོ་རང་རྩ་བའི་ཆ་ནས་ཡིན་པ་ནས་ལྷ་ས་གཞུང་གི་ཨ་ནི་སྤྱི་ཁྱབ་གཞོན་པ་ཅིག་དང་དེ་མ་ཚད་ཨ་ནི་ཁོ་རང་ཕ་གིའི་གུང་ཁྲན་ཏང་གི་ཁ་ས་དེ་ཚོགས་ཆུང་གི་ཚོགས་མི་ཡིན་པའི་གི་ཁོ་རང་དེ་འདྲའི་གི་གོ་གནས་ཅིག་ཡོད། དེ་ཡིན་པ་ནས་དེ་སྐབས་སུ་གསར་འགོད་ལྷན་ཚོགས་དེའི་སྐབས་སུ་གོང་གསལ་ཞུ་བའི་སྐབས་སུ་ཁོ་རང་ཕ་གིའི་གུང་ཁྲན་ཏང་གི་ཚོགས་མི་ཅིག་ཡིན་པའི་ཐོག་ནས་བཤད་ཀྱི་ཡོད་མ་རེད་བ། གཙོ་བོ་དེ་ད་ལྷ་ས་གཞུང་གི་སྤྱི་ཁྱབ་གཞོན་པ་ཅིག་གི་ཐོག་ནས་ཨ་ནི་ཁོ་རང་གིས་མི་མང་ལ་གོང་གསལ་ཞུ་གི་ཡོད་ཟེར། ཡང་འདི་གསར་འགོད་ལྷན་ཚོགས་དེ་ཟེར་བ་ནས་ལྷ་ས་གཞུང་གི་ཨ་ནི་གསར་འགོད་ལྷན་ཚོགས་ལ་ཡོད་རེད་བ་ལ། བྱས་ཙང་འདི་ཁོ་རང་གཞུང་གི་ལས་བྱེད་པ་རུ་ཅིག་གི་ཐོག་རྣམ་པའི་ཐོག་ནས་གོང་གསལ་ཞུ་བ་མ་ཟད་ཀྱི་དམར་ཤོག་ཚོགས་པ་གི་ཁོ་རང་ཚབ་བྱས་རྗེས་ཁོང་གོང་གསལ་ཞུ་བ་ངས་བརྩི་གི་མེད། ད་གལ་སྲིད་དངོས་གནས་གོང་གསལ་ཞུ་དགོས་ཀྱི་ཡོད་པ་ཡིན་ན་རེད་བ་ལ། ག་རེ་གོང་གསལ་ཞུ་དགོས་རེད་ཞུ་བ་ཡིན་ན། ད་ལན་གྱི་ནོར་ས་ཁོ་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཐེབས་ཡོད་རེད་ཟེར་ན། ཏོག་དབྱིབས་ཨ་ནི་ནད་ཡམས་ཀླད་ཀོར་ཟེར་གྱི་སྲིད་ཇུས་ཡོད་རེད་བ་ལ། ད་འདི་དེ་ལ་སྐྱོན་ཐུག་ས་གཙོ་བོ་དེ་ལ་ཐུག་ཡོད་རེད། བྱས་ཙང་འདི་དེ་དཀའ་ངལ་སྲིད་ཇུས་དེ་ཅིག་འགྱུར་བ་མ་བཏང་བ་དང་གུ་ཡངས་མ་བཏང་བ་ཡིན་ན་དཀའ་ངལ་དེ་མུ་མཐུད་ནས་གནས་བསྡད་ཀྱི་ཡོད་རེད། ད་དེ་མ་ཚད་སྲིད་ཇུས་འདི་ཡིན་པ་ཡིན་ནའི་རྒྱ་ནག་པེ་ཅིང་ལ་ཡོད་པའི་གི་དམར་ཤོག་ཚོགས་པ་གི་ད་དཔོན་པོ་གཙོ་བོ་ཞི་ཅིན་ཕིང་དང་ཨ་ནི་ཁོ་རང་གི་ཡོད་མཉམ་དུ་ཕྱག་རོགས་ད་ལྟ་མི་བདུན་ཁོ་རང་ཚོ་གི་ད་གཏན་འབེབས་བྱེད་རྒྱུ་གི་སྲིད་ཇུས་བྱེད་དུས་བྱས་ཙང་གལ་སྲིད་བོད་གཅིག་པོ་བོད་མི་རེད། དེ་མ་ཚད་རྒྱ་ནག་ཡོངས་པོ་ལ་རྒྱ་རིགས་ཚང་མ་ལོག་ལ་གོང་གསལ་ཞུ་དགོས་ཡོད་ན་དེ་དམར་ཤོག་ཚོགས་པ་ངོས་ནས་གོང་གསལ་ཞུ་དགོས་ཀྱི་རེད་ཟེར་ངས་དེ་འདྲ་བསམ་གྱི་ཡོད་ཞུ་ཡ་ཡིན། དངོས་གནས་བྱས་པ་ན་ནོར་འཁྲུལ་བྱུང་ས་དེ་ད་ཅིག་བོད་ནང་ལོགས་ཀྱི་ཁོ་རང་ཚོའི་སྲིད་འཛིན་གྱི་ལམ་ལུགས་གཞི་བཟུང་སྒང་ནས་བཤད་པ་ཡིན་ནའི་ལས་བོད་རང་སྐྱོང་ལྗོངས་ཆ་ཚང་ལ་ཡ་དགོངས་དག་ཞུ་དགོས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། བོད་རང་སྐྱོང་ལྗོངས་ཆ་ཚང་ལ་དགོངས་དག་ཞུ་དགོས་ཡོད་ན་ཅིག་དེ་ནང་ལོགས་ལ་འབྲེལ་ ཆེ་ཤོས་དེ་ད་ཅིག་ཝང་ཅུན་ཀྲེང་ཟེར་ཁོ་རང་ཧྲུའུ་ཅི། བོད་རང་སྐྱོང་ལྗོངས་ཧྲུའུ་ཅི་རེད་བ། དེ་ཁོ་རང་གི་ངོས་ཐད་ནས་དགོངས་དག་ཞུ་དགོས་པ་ཅིག་གནས་སྟངས་ཆགས་བསྡད་ཡོད་དེ། ཡིན་ནའི་ལས་ཁོང་ཚོ་དེ་ས་ཁུལ་ལ་ཡིན་པ་ནས་ཆབ་སྲིད་ཀྱི་སྒང་ནས་ལས་ཞུ་ཆུང་ཆུང་བཟོས་བྱས་གྲོང་ཁྱེར་གཅིག་རང་ལ་ཡ་ལྷ་ས་ལ་གཅིག་པུ་ལ་མ་གཏོགས་གནས་ཚུལ་ཕལ་ཆེར་དཀའ་ངལ་མེད་པ་གི་བཟོ་འདྲ་ཅིག་སྟོན་བྱས། ཨ་ནི་ལྷ་ས་གཞུང་གི་ངོས་ནས་གསལ་བསྒྲགས་བྱེད་སྟངས་དེ་ཡང་ལྷ་ས་གྲོང་ཁྱེར་གྱི་སྲིད་གཞུང་གི་ངོས་ནས་མི་མང་ལ་དགོངས་དག་ཞུས་ཡོད་རེད་ལབ་འགྲོ་མ་གཏོགས་ཀྱི། ཨ་ནི་ཅིག་ཁོ་རང་ཚོའི་གི་སྲིད་འཛིན་ལམ་ལུགས་ཀྱི་སྒང་གི་བོད་རང་སྐྱོང་ལྗོངས་ཆ་ཚང་ལ་ཁྱབ་ཀྱི་མེད་པ་དང་། ད་ག་ནང་བཞིན་འགོ་ཁྲིད་ཀྱི་གོ་གནས་སྒང་ནས་ཡིན་པ་ན་ཅིག་དམར་ཤོག་ཚོགས་པ་གི་ཨ་ནི་ཅིག་འགོ་ཁྲིད་ཁ་ཐུག་ཆགས་མེད་པ་དང་། ཨ་ནི་དེ་འདྲའི་ཆ་ནས་དེ་འདྲའི་ཡིན་དུས་ཙང་ནི་གང་ལྟར་དེ་དགོངས་དག་ཟེར་ཡ་དེ་འཁྲབ་སྟོན་ཅིག་ཡིན་པ་དང་ད་ག་རང་ནས་ཡང་སྟོན་ཐུབ་ཀྱི་རེད་ལ། བྱས་ཙང་ད་གལ་ཆེ་ཤོས་དེ་ང་ཚོས་ཀྱི་ག་དུས་ནས་ཞུ་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གི་ངོས་ཐད་ནས་ཅིག་རྒྱལ་སྤྱིའི་སྤྱི་ཚོགས་དང་བོད་ནང་ལོགས་བོད་མི་དེ་ཚོ་ལ་མགོ་སྐོར་བཏང་ཡ་གི་ཚབ་ལ་ཡ། ཁོ་རང་ཚོ་གིས་ཨ་ནི་ཅིག་བོད་མི་དེ་ཚོ་གི་བདེ་སྡུག་ལ་ཡ་གསན་འཇོག་བྱེད་བྱས། ཨ་ནི་དེ་ལ་དཔག་པའི་དངོས་གནས་བྱས་པ་ན་ད་དཔེར་ན་མི་མང་པོ་ཅིག་གིས་རེ་སྐུལ་ཞུས་པ་དེ་ཨ་ནི་ཅིག་རྒྱ་ནག་གཞུང་ལྟ་བུ་ཅིག་གིས་སྒྲུབ་དགོས་ཀྱི་ཡོད་ན་སྒྲུབ་མ་ཐུབ་པ་དེ་འདྲ་གང་ཡང་རེ་སྐུལ་ཞུས་ཡོད་མ་རེད། ཡིན་ནའི་ལས་ད་ཅིག་མ་སྒྲུབ་པ་བྱས་ད་དུང་ཡིན་ན་དཀའ་ངལ་སེལ་མ་སེལ་བ་བྱས་ནས་ལྷག་བསྡད་ཡོད་རེད། དེ་བྱས་ཙང་དེའི་སྒང་ནས་ཨ་ནི་ཅིག་བསམ་བློ་བཏང་དགོས་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ལགས་འོང་། འདི་ག་ལ་ཧ་ད་གོང་གསལ་ཞུས་བཅོལ་བ་འདི་ཁོ་རང་ཚོ་ལྷ་ས་ད་སྤྱིར་བཏང་ནས་བོད་རང་སྐྱོང་ལྗོངས་ནང་ལོགས་ལ་དབང་ཆ་མཐོ་ཤོས་ཟིན་མཁན་ཚང་མ་རྒྱ་རིགས་ལས་བྱེད་ཆགས་ཀྱི་ཡོད་རེད་དེ། ཡིན་ནའི་གོང་གསལ་ཞུས་བཅོལ་ཡས་འདི་བོད་རིགས་ལས་བྱེད་ཅིག་ལ་འདུག་སེ་མར་ཞུས་བཅོལ་ཡས་དེ་འདྲ་ཅིག་གི་གནས་སྟངས་ཆགས་ཀྱི་འདུག་ཨ་ལ། ལགས་སོ། ད་འདི་དང་འབྲེལ་ནས་དེ་རིང་ང་ཚོའི་གི་གླེང་མོལ་གྱི་ལས་རིམ་དེ་དེ་གྲུབ་པ་ཡིན། རྣམ་པ་གཉིས་ཀ་ལ་ཡ་ད་དེ་རིང་དུས་ཚོད་བཏོན་ནས་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་འདི་དང་སྦྲགས་ནས་ང་ཚོའི་གི་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡང་ང་ཚོའི་ལས་རིམ་ཐོག་ལ་དགོངས་འཆར་རིགས་ཡོད་པ་ཡིན་ན་ང་ཚོའི་གི་དྲ་རྒྱའི་ཁ་བྱང་VOT.org་འདི་བརྒྱུད་ནས་ཡོད་རེད། ད་ག་ནང་བཞིན་ངོ་དེབ་ཐོག་ལ་Voice of Tibet་ལབ་ནས་ང་རང་ཚོའི་གི་ངོ་དེབ་ཁ་བྱང་ཡོད་རེད། འདི་བརྒྱུད་ནས་འབྲེལ་བ་གནང་རོགས་གནང་ཞུ་གི་ཡིན། ད་ག་ནང་བཞིན་ད་ལྟ་བོད་ནང་ལོགས་ཀྱི་ཏོག་དབྱིབས་གནས་སྟངས། ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་དང་འབྲེལ་བའི་གི་ད་གནས་ཚུལ་ག་རེ་རག་པ་ཡིན་ནའི་གི་ད་ཅིག་ཕན་ཐོགས་ས་རེད་བསམ་པ་ཡིན་ན་ང་ཚོ་ལ་བཏང་རོགས་གནང་ཞུ་གི་ཡིན། ཨ་ནི་འདི་དང་འབྲེལ་ནས་ད་རིང་ང་ཚོ་ལས་རིམ་དེ་མཚམས་བཞག་གི་ཡིན།